ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ་ཨ་རིའི་སྲིད་འཛིན་གྱི་སྔོན་འགྲོའི་འོས་བསྡུ་ནི་བདུན་འདི་གི་གཟའ་ཟླ་བའི་ཉིན་མངའ་སྡེ་ཨ་ཡོ་ཝ་ནང་དུ་དངོས་སུ་འགོ་འཛུགས་བྱས་པ་ལྟར། མངའ་སྡེ་དེ་གི་ནང་གི་འོས་བསྡུའི་མཇུག་འབྲས་ཀྱི་ཤུགས་རྐྱེན་དང་། དེ་བཞིན་དུ་ཨ་རིའི་སྲིད་འཛིན་གྱི་འོས་བསྡུའི་འགྲོ་སྟངས་ནི་སྤྱི་ནས་བཤད་ན་ག་འདྲ་ཞིག་ཡིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་ལ་བགྲོ་གླེང་ཞུ་བར་འདི་ག་ཨ་རིའི་རླུང་འཕྲིན་ཁང་དུ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་འདི་ག་ལ་གདན་འདྲེན་ཞུས་ཡོད། ད་དེ་ཡང་རྣམ་པ་ཚང་མ་ལ་ཞུ་རྒྱུ་ཞིག་ལ། ད་ཨ་རིའི་སྲིད་འཛིན་གྱི་རྒྱལ་ཡོངས་འོས་བསྡུ་ཆེན་མོ་ནི་ད་ལོ་ཕྱི་ཟླ་11པ་གི་ནང་བྱ་འཆར་ཡོད་པ་དང་། ད་ལོ་རྗེས་མ་གི་ཕྱི་ཟླ་དང་པོ་ནང་དུ་སྲིད་འཛིན་གསར་བ་གི་ཁྲི་སྟོན་བྱ་རྒྱུ་ཡིན་པས། དེ་གི་བར་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་ཨ་རིའི་སྲིད་འཛིན་གྱི་འོས་བསྡུ་གི་ལམ་ལུགས་དང་དམངས་གཙོའི་འགྲོ་སྟངས་ཀྱི་ཐད་ནས་ད་བགྲོ་གླེང་རིམ་པ་ཞིག་བྱ་རྒྱུ་གི་འཆར་གཞི་ཡོད། ནི་ད་དེ་རིང་ད་ཚང་མ་གི་བགྲོ་གླེང་འདིའི་ནང་གི་རིམ་པ་དང་པོ་དེར་རྣམ་པ་གཉིས་ཀ་ཕེབས་ལ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་ཨ་རིའི་སྲིད་འཛིན་གྱི་འོས་མི་ཞིག་ཆགས་ཡ་ལ་ཅིག་ཆ་རྐྱེན་ག་འདྲ་ཞིག་ཚང་དགོས་ཡ་དང་། ད་ཅིག་འོས་མི་དེ་ཚོ་ཅིག་ག་འདྲ་བྱས་ནས་ཐོན་གྱི་ཡོད་པ་དེ་བུ་ཆུང་ལགས་དང་པོ་ངོ་སྤྲོད་བྱེད་གནང་། ད་ཨ་རིའི་སྲིད་འཛིན་འོས་མི་ཆགས་པ་ཡིན་ཡང་ཨ་རིའི་སྲིད་འཛིན་མི་སེར་ཡིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཨ་མི་རི་ཀ་རང་ནང་ས་ཆ་ནང་སྐྱེས་པའི་མི་སེར་ཅིག་ཡིན་དགོས་ཡ་ཆགས་བསྡད་ཀྱི་ཡོད་རེད། ད་འདི་རྨང་གཞི་དགོས་མཁོ། འདིའི་རྗེས་ལོ་གི་ཚད་དང་དེ་སྣ་ཚོགས་དེ། རེད། ད་ལྟ་ལུང་པ་གཞན་པ་དང་མ་འདྲ་བ་ད་ཨ་མི་རི་ཀ་དགོས་མཁོ་གཅིག་གཙོ་བོ་འདི་ཆགས་བསྡད་ཡོད་རེད། ཉུང་མཐའ་ཡང་ལོ་35ཡིན་པ་ཅིག་དགོས་ཀྱི་འདུག་བ། ལགས་རེད། ད་ལོ་ཚད་བཞག་ནས་ལོ། ལོ་ཚད་ཅིག་འགྲོ་དེ་ད་ཅིག་ཨ་རིའི་ནང་དུ་སྐྱེ་ཡ་ལ་བས་དེ་ལ་ཡང་ཅིག་རྩོད་པ་ཅིག་ཡོད་ས་རེད་བ། དེ་ཅིག་ད་དེ་རེད། ད་རྩོད་པ་ཟེར་ན་ཕ་མ་ཨ་རི་ཡིན་པ་གང་ཞིག་བྱས། ས་ཆ་གཞན་པར་སྐྱེས་པ་ནི་འགྲིག་གི་མེད། དེ་མེད་པ་ནི་ཨ་རིའི་ཁྱབ་ཁོངས་ས་ཆ་སྐྱེ་སའི་ས་ཆ་དེང་སང་ཨ་མི་རི་ཀ་ཁྱབ་ཁོངས་ཡིན་པ་ཡིན་ན་དེའི་སྐབས་ཀྱི་ཡིན་མིན་ཟེར་སོགས་རྩོད་པ་ད་སྣ་ཚོགས་ཡོང་ཡ་ད་འདི་འདྲ་སོགས་ཅིག་ཆགས་བསྡད་ཀྱི་འདུག་བ། ད་འགའ་ཤས་ཡང་ཕྱི་རྒྱལ་ལུང་པ་རང་སྐྱེས་པ་དེ་འདྲ་སོགས་ཡིན་པ་ཡིན་ན་ཡང་ཅིག་ཕ་གིར་སྐྱེས་ཡོད་ན་མེད་ན་ཟེར་མཁན་སོགས་འདི་འདྲ་གི་གནས་ཚུལ་ཆགས་ཡ་དེ་འདྲ། རེད། རྩོད་པ་ ག་ད་ཉིད་ཀྱི་ར་ད་རུང་ཅིག་འདས་པའི་ལོ་14གི་རིང་ཨ་མི་རི་ཀ་ནང་དུ་བསྡད་ཡོད་མཁན་ཞིག་ར་དགོས་ཀྱི་འདུག་ནི་ཆ་རྐྱེན་དེ་འདྲ་ཞིག་སེམས་ཚང་གི་འདུག་ཚེ་བརྟན་དབང་ཕྱུག་ལགས། ད་སྲིད་འཛིན་ཅིག་གིས་ང་སྲིད་འཛིན་ལ་ལངས་གི་ཡིན་ལབ་དུས་ད་ཅིག་ཁོ་རང་ཚོ་ཅིག་ངོས་ལེན་བྱེད་ཡ་དང་དེ་གི་ཆ་རྐྱེན་དེ་ག་འདྲ་ཞིག་ཡོང་གི་ཡོད་ན་བང་རིམ་དུ། ད་ལངས་གི་ཡིན་ཟེར་བྱས་ད་སུས་ལབ་ནའི་འགྲིག་གི་ཡོད་རེད། འདི་འགྲིག་པས་མ་ཟད་ང་ཚོ་རྒྱུན་དུ་ནས་ད་བར་ཡ་སྲིད་འཛིན་འོས་བསྡུ་བཏང་བྱས་པའི་སྐབས་ལ་ཡ་ཅིག་གོ་ཡག་གི་མི་ཁ་ཤས་འབྱོར་དུས་ལས་དངོས་གནས་བྱས་ན་ལངས་གི་ཡིན་ལབ་མཁན་ད་མི་སྟོང་ཕྲག་འདི་ཡོད་རེད་ས། ད་མང་ཆེ་ཧ་གོ་གོ་མ་ར་ལངས་གི་ཡིན་སུ་ད་ཡིན་ན་ལས་ལངས་བྱས་ཕ་གིར་ཡ་དངོས་གནས་ཁོའི་འོས་ཤོག་སྒང་དེ་ཁོ་ཚོའི་མིང་སླེབས་ཡ་དེ་ལ་ཡ་ད་དེ་ཆ་རྐྱེན་ཁག་པོ་ཞེ་དྲག་ཡོད་རེད། ད་ད་ལྟ་གཙོ་བོ་དེ་ད་ལྟ་བར་དུ་ཧ་ལམ་ཅིག་གི་འབྱུང་ཁུངས་རུ་གཙོ་བོ་ཅིག་གཉིས་མི་ཞིག་ཡོད་མ་རེད། དེ་ཡིན་ན་ཨ་མི་རི་ཀའི་ནང་སྲིད་དོན་ཚོགས་པ་ཆེ་ཤོས་ཅིག་གཉིས་ཡོད་རེད། བྱས་ཙང་སྲིད་དོན་ཚོགས་པ་སོ་སོ་སོའི་ནང་ལོགས་ལ་ཡ་ད་གང་ལྟར་ཚོགས་མི་ཚོས་ལངས་བྱས་འདི་ནང་ལོགས་ཕར་ཚུར་འགྲན་བསྡུར་མང་པོ་ཞིག་བྱས། ད་དེ་ཡང་ད་འགྲན་བསྡུར་འགྲོ་བཞིན་པའི་སྒང་རེད། འདི་མཐའ་མ་དེ་ཡིན་ན་སྲིད་དོན་ཚོགས་པའི་ནང་ཁུལ་ལ་ཡ་ཨ་ནི་མི་འདི་ང་ཚོའི་སྲིད་དོན་ཚོགས་པ་འདིའི་ཚབ་བྱེད་མཁན་ཡིན་ཟེར་བྱས། ད་སྲིད་དོན་ཚོགས་པ་འདི་གཉིས་གཉིས་ཀྱི་ཨ་ནི་འོས་མི་ཕར་ཚུར་ལ་ལ། ད་ག་ནང་བཞིན་ཡང་སྤྱིར་བཏང་སྲིད་དོན་ཚོགས་པ་འདི་གཉིས་མ་ཡིན་པའི་སྲིད་དོན་ཚོགས་པ་ཆུང་ཆུང་འདི་ཨ་མི་རི་ཀ་ནང་མང་པོ་ཡོད་རེད། དེ་ཚོ་མཚམས་མཚམས་ད་སྐབས་རེ་སྐབས་རེ་སྐད་གྲགས་ཨོ་བྱུང་བྱས་ཨ་ནི་དེ་ཚོའི་འོས་མི་ཡང་ཕ་གི་མཐའ་མ་དེ་འོས་ཤོག་གཡུག་སའི་མིང་ནང་ལོགས་སླེབས་པའི་འདི་བྱུང་ཡོད་རེད། དེ་ནང་བཞིན་གྱི་ད་དཔེར་ན་ཆ་བཞག་ན་ད་ལོ་ཆ་བཞག་པ་ཡིན་ན་ད་དེ་སྔོན་གྱི་ད་ནིའུ་ཡོག་གི་ཨ་ནི་གྲོང་ཁྱེར་གྱི་སྤྱི་ཁྱབ་དེ་ཨ་ནི་བྷ་ལུམ་བྷག་ཟེར་མཁན་དེ་ཁོ་རང་ཅིག་བྱས་ན། ཁོ་རང་ཅིག་སྲིད་དོན་ཚོགས་པ་གང་ཡང་མེད་པའི་ཐོག་ནས་རང་འགུལ་ཐོག་ནས་ཡིན་ན་ཕལ་ཆེར་ལངས་ཀྱི་ཡིན། ད་ཁོ་རང་མིང་སྐད་གྲགས་ཆེན་པོ་རེད། ད་ག་ནང་བཞིན་དཔལ་འབྱོར་སྟོབས་ཆེན་པོ་ཡོད་ཙང་གལ་སྲིད་ཁོ་རང་གིས་ལངས་ཀྱི་ཡིན་ལབ་པ་ཡིན་ན། ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ངེས་ཅན་ཅིག་ཡོད་པའི་རྐྱེན་གྱིས་ཡིན་ན་ཁོ་རང་ད་སྲིད་དོན་ཚོགས་པ་ག་གེ་མེད་པའི་རྐྱེན་ནས་སླེབས་ཡག་གི་ཕལ་ཆེར་ཆ་རྐྱེན་དེ་ཚོ་ཡོད་པའི་བཟོ་འདྲ་བྱས་ཙང་། རེད། འགྲོ་ཡག་དེ་ད་ཡིན་ལབ་ཡག་དེ་ད་མི་གང་ག་ལོར་ཡོད་པ་འདྲ། ད་མཐའ་མ་དེ་ཡོད་སླེབས་ཡག་ལ་ཡ་ཨ་ནི་མི་མང་པོ་ཅིག་གིས་རྒྱབ་སྐྱོར་རྒྱབ་བྱས་ས་ཡིག་རྒྱབ་བྱས། ང་བཅས་ག་ད་ད་ས་ཡིག་དེ་གྲངས་ཀ་ག་ཚད་དགོས་ཀྱི་ནས་དེ་མ་ལོན་ནས་ཡིན་ག་ད་འོས་ཤོག་མིང་ནང་སླེབས་ཀྱི་ཡོད་མ་རེད། རེད། བུ་ཆུང་ལགས་དེའི་སྒང་ལ་སྣོན་པ་རྒྱག་ཡ། ལགས་རེད། ད་ལྟའི་འདི་འགྲོ་སྟངས་འདི་ཨ་རིའི་སྲིད་འཛིན་གྱི་འོས་མི་ཆགས་པ་ལ་ད་རྩ་ཁྲིམས་ནང་ལ་ཞིབ་ཕྲ་པོ་དེ་འདྲ་གསལ་པོ་གང་ཡང་མེད་པ་ཡིན་པ་གང་ཞིག་གོམས་སྲོལ་ཐོག་ནས་ཆགས་བསྡད་པའི་ད་ལམ་ལུགས་ཅིག་ཆགས་བསྡད་པ། གོམས་སྲོལ་ཐོག་ནས་ལམ་ལུགས་དེ་ག་རེ་ཟེར་ན་ཚོགས་པ་གཉིས་ཀྱི་འོས་མི་ཆགས་པ་ལ་ཨ་རིའི་མངའ་སྡེ་50ནང་ལ་ཅིག་བང་རིམ་བྱས་ཅིག་གང་ལྟར་མངའ་སྡེ་དེ་ཚོའི་གི་སྐུ་ཚབ་ནས་འོས་མི་གང་རུང་ཅིག་ལ་རྒྱབ་སྐྱོར་དགོས་ཡག་གི་འཚོལ་ཡག་གི་རིམ་པ་ཅིག་ཡོད། ལམ་ལུགས་འདི། འདིའི་ནང་ད་ལྟ་ཉེ་ཆར་ང་ཚོ་ཨ་ཡོ་ཝ་ཟེར་ཡ་དེ་ད་རེད། དང་པོ་དེ་ཆགས་བསྡད། རེད། རིམ་པ་འདིའི་ནང་ལ་ཡང་གཉིས་རེད། གཅིག་དེ་ད་སྔོན་འགྲོའི་འོས་བསྡུ་ནང་ནས་གཅིག་དེ་ཁོ་ཀ་སི་ཟེར་ཡ་དེ། ད་འདི་མང་ཆེ་ཆབ་སྲིད་ཚོགས་པ་སོ་སོ་སོས་གོ་སྒྲིག་བྱས་བྱས། ད་འདི་ཁང་པ་ཆུང་ཆུང་ནང་ཆང་ཁང་ཡེ་ཤུ་ལྷ་ཁང་གང་ལ་འཛོམས་བྱས། ད་ཁོང་ཚོ་ངའི་འོས་མི་འདི་ཡིན་ཟེར། ཡང་འདི་ཚོགས་པ་གཉིས་བར་དུ་ཁག་ཁག་ཡོད་འགྲོ་སྟངས། གཅིག་དེ་ཡོད། གཉིས་པ་དེ་ཡང་པ་རའི་མ་རི་ཟེར། ད་འདི་སྔོན་འགྲོ་ཟེར། འདི་ཐད་ཀར་འོས་ཤོག་བླུགས་བྱས། མངའ་སྡེ་འགའ་ཤས་མང་ཆེ་བ་དེ་པ་རའི་མ་རི་ཟེར་ཡ་དེ་ བརྒྱུད་པ་འགྲོ་གི་ཡོད་རེད། འགའ་ཤས་ཅིག་གིས་ཁོ་ཀ་ཟེར་ཡ་དེ་འགྲོ་གི་ཡོད་རེད། ད་གང་ལྟར་བརྒྱུད་པ་དེ་འདྲས་བརྒྱུད་བྱས་ཨ་ནི་ཁོ་ཚོས་གི་ག་རེ་གདམ་གྱི་ཡོད་རེད་ཟེར་ན་ཁོ་ཚོས་མི་ཐད་ཀར་གདམ་གྱི་ཡོད་པ་སྐད་ཆ་ཡིན་པ་རེད། ད་ཡིན་ནའི་གདམ་ཡག་དེ་ཁོ་རང་ཚོའི་སྐུ་ཚབ་བྱེད་མཁན་ད་སྐུ་ཚབ་ཟེར་ཡོད་ཌེ་ལི་གེ་ཊི་ཟེར་ཡ་དེ་ཚོས་གདམ་དགོས་རེད། ད་དེ་ཚོས་ཡར་རིམ་པ་ཐོག་ཐོག་ཕྱིན་བྱས་གང་ལྟར་ཨ་ནི་ཡར་མངའ་སྡེ་བྱས། མངའ་སྡེ་ནང་ནས་ཨ་ནི་ཡར་དབུས་ཀྱི་རྒྱལ་ཡོངས་ཀྱི་དེ་ལ་དེ་ཟླ་བ་7པའི་ནང་ལ་ཚོགས་པ་གཉིས་ཀྱི་ཚོགས་ཆེན་ཚོགས་དུས་ད་འོས་མི་གདམ་ཡག་གཅིག་རེད། ལགས་སོ། འགྲོ་ལུགས་དེ་ཆགས་བསྡད། བྱས་ཙང་ང་ཚོ་བུ་ཆུང་ལགས་གསུང་ཡ་དེ་གལ་ཆེན་པོ་ཞིག་མཐོང་ཨ། འདི་ཌེ་ལི་གེ་ཊི་ཟེར་འདི་སྐུ་ཚབ་གདམ་ཡག་བཟོ་འདྲ་དེ་ང་རང་ཚོ་རྒྱུན་དུ་འཁོར་ནས་ཅིག་གི་ཨ་མི་རི་ཀའི་འོས་འདེམས་སུ་དང་མི་རེ་རེ་གི་འོས་ཤོག་རེ་རེ་ཡོད། འོས་ཤོག་འདི་གའི་གྲངས་ཀ་རྩིས་མཐོ་ཤོས་དེ་རེད་གོ་བསམ་ནས་འདི་འདྲས་མ་རེད། ཁོ་མ་ཚང་མངའ་སྡེ་སོ་སོ་ཚོ་ནང་ཁྲིམས་ལོགས་ཀར་བྱས་དེ་ལ་ཡིན་ནའི་མངའ་སྡེ་སོ་སོ་ཚོའི་མི་འབོར་མང་ཉུང་ལ་དཔག་པའི་ཨ་ནི་འདི་ནང་ལོགས་ལ་ཡ་ད་སྐུ་ཚབ་ཀྱི་གྲངས་ཀ་དེ་ག་ཚད་ཡོད་མེད་བྱས། ང་ཚོས་ག་ཚོད་རེད་ཅིག་མི་འོས་ཤོག་གཡུག་བྱས་གདམ་མཁན་དེ་སྐུ་ཚབ་དེ་གྲངས་ཀ་ག་ཚད་ཡོད་མེད། ཨ་ནི་དཔེར་ན་ཆ་བཞག་ན་ཀ་ལི་ཧྥོར་ནི་ཡ་ལ་ཡ་མངའ་སྡེའི་ནང་ལོགས་ལ་ཡ་ད་སྐུ་ཚབ་དེ་ངས་དེ་གྲངས་ཀ་ཏག་ཏག་ཞུ་ཡ་མེད། ད་40ཐམ་པ་ཡོད་པ་ཡིན་ན། ད་ཁ་ཅིག་གིས་འོས་མི་གཅིག་ལ་ཡ་ག་ཚོད་རེད་ཅིག་གིས་15རག་འོས་མི་གཅིག་ལ་ཡ་ཅིག་གིས་30ཐམ་པ་རག་ཡིན་ན། ཨ་ནི་མི་དེ་30ཐམ་པ་རག་མཁན་དེ་15དང་དེ་ག་རེ་དེ་25རག་པ་ཡིན་ན། ཨ་ནི་40ཐམ་པ་ཆ་ཚང་འཁྱེར་འགྲོ་གི་ཡོད་རེད། བྱས་ཙང་ཀ་མི་གཅིག་གིས་གཡུག་བྱས་དེ་གྲངས་ཀ་མཐོ་ལོས་གཅིག་པོ་འགྲོ་གི་ཡོད་མ་རེད། བྱས་ཙང་དེ་ཡིན་ན་ཨ་རིའི་འོས་འདེམས་ཀྱི་ག་ཚོད་རེད་ཅིག་གི་ཁྱད་ཆོས་ཞིབ་ཅིག་རེད་ཤག་རེད། ད་ཨ་རིའི་རྒྱལ་ཡོངས་ནས་270ཐམ་པ་འཛོམས་སོང་ན་གཞི་ནས་སྲིད་འཛིན་ཆགས་ཡག་གི་རེ་བ་དང་། ད་དེར་སྐུ་ཚབ་ཀྱི་འོས་ཤོག་དེ་ཡོང་ལ་རེད། ཁྱོན་ཡོངས་ནས་538དགོས་ཀྱི་ཡོད་རེད། 538དེ་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀ་གི་གྲངས་འབོར་བསྡོམས་པ་ཡིན་ན་538ཆགས་འགྲོ་གི་ཡོད་རེད། ད་འདི་མངའ་སྡེ་སོ་སོ་སོའི་གྲོས་ཚོགས་གོང་མ་དང་འོག་མའི་སྐུ་ཚབ་ག་ཚོད་ཡོད་པ་ཡིན་ན། དཔེར་ན་ང་ཚོ་མངའ་སྡེ་ཝི་ཇི་ནི་ཡ་ཡིན་ན་13། ད་DC་ལ་འདི་འདྲས་ཡོད་མ་རེད་དེ། ཁྲིམས་ཐོག་ནས་དམིགས་བསལ་བཟོས་བྱས་གསུམ་ཟེར་ཡ་རེད། སྤྲད་ཡོད་རེད། སྲིད་འཛིན་འོས་བསྡུ་བྱས་ཆོག་ད་འདི་འདྲས་ཡོད་རེད། ད་འདིའི་ནང་ནས་538ནས་དེ་ད་ཅིག་མང་མོས་སུ་ནས་རེད། འདི་ད་270ཆགས་འགྲོ་གི་རེད། ད་འདི་270རག་པ་ཡིན་ན་ཨ་ནི་སྲིད་འཛིན་ལ་རག་པ་རེད། ད་བྱས་ཙང་འདི་འདྲས་སོང་ཙང་གཅིག་གཞན་དཔེ་ཆ་བཞག་ན་འོས་མི་གཅིག་ལ་ཡ་ང་འོས་ཤོག་གི་གྲངས་ཀ་རང་འབྱོར་ར་མི་རེ་རེ་གི་གཡུག་འཇོག་དེ་མང་རག་ཡོད་པ་ཡིན་ནའི་འོས་འདེམས་ཤོར་ཡག་གི་ད་ཡོང་སྲིད་པ་རེད། ཁ་སང་ནི་ཁོ་སྐུ་ཚབ་ཀྱི་གྲངས་ཀ་དེ་མ་ལོན་པ་བྱས་བྱས། ད་དེ་ལ་བརྟེན་ནས་ཅིག་ད་ལྟ་ཅིག་ད་མི་མང་པོ་ཅིག་གིས་སྐྱོན་རྒྱག་མཁན་ཁ་ཤས་ཅིག་གིས་ཨ་མི་རི་ཀའི་སྲིད་འཛིན་དེ་ཚོ་མང་ཚོགས་ཀྱིས་འདེམས་ཀྱི་ཡོད་མ་རེད། མི་ཉུང་ཉུང་ཅིག་གིས་འདེམས་ཀྱི་རེད། དེ་འདྲ་ཞིག་ཡོང་གི་འདུག་བ། འདི་བཤད་སྲོལ་འདིར་མང་ཚོགས་འདེམས་ཀྱི་ཡོད་མ་རེད་ཟེར་ན་འདེམས་ཀྱི་ཡོད་རེད། རེད། ད་ཡིན་ནའི་མང་ཚོགས་འདེམས་པ་ད་ག་རང་ལ་གཞི་བཞག་གི་ཡོད་རེད་ཟེར་ན་དེ་མ་རེད་ཟེར་ན་འགྲིག་གི་ཡོད་རེད། གང་ཡིན་ཟེར་ན་དེ་སྐུ་ཚབ་ཀྱི་ལམ་ལུགས་ཅིག་དམིགས་སུ་བཀར་ནས་ད་ལྟ་སྐུ་ཚབ་ཁོང་ཚོས་ཡང་སྲིད་འཛིན་གྱི་འོས་བསྡུ་ད་ཡང་Electoral College་ཟེར་ཡ་ཁག་ཁག་ཅིག་འདེམས་ཡ་ཅིག་ལུགས་སྲོལ་ཅིག་རེད། ད་མཐའ་མ་ཁོང་ཚོའི་མིང་ཐོག་ནས་ད་སྲིད་འཛིན་བསྐོ་གི་ཡོད་པའི་འགྲོ་ལུགས་ཐོག་ནས་དེ་འདྲ་ཆགས་འགྲོ་གི་ཡོད་རེད། རེད། ལགས་སོ། ད་ཅི་བུ་ཆུང་ལགས་ངོ་སྤྲོད་བྱས་དུས་ཅིག་caucus་དང་primary་ན་རིགས་གཉིས་ལབ་སོང་ང་། ད་དེ་ནང་གི་primary་ཟེར་ན་ད་སྔོན་འགྲོའི་འོས་བསྡུ་ད་རང་བཞིན་གྱི་མི་ཚང་མ་གི་འོས་ཤོག་བླུགས་ནས་ཡོང་གི་ཡོད་དེ་འདྲ་ཞིག་རེད། caucus་ད་ཅིག་དམིགས་བསལ་ཅིག་འདུག་དམིགས་བསལ་གྱི་ད་ངོ་དེ་ནང་ན་ད་དཔེར་ན་ངས་རྒྱབ་སྐྱོར་བྱ་ཡ་གི་འོས་མི་དང་ཁྱོད་རྒྱབ་སྐྱོར་བྱ་ཡ་གི་འོས་མི་གཉིས་མ་འདྲ་བ་ཡིན་ན་ར་ང་རང་གཉིས་ཀྱིས་སྐད་ཆ་བཤད་ནས་ཅིག་བགྲོ་གླེང་ཤུགས་ཆེན་པོ་བྱ་དགོས་དེ་འདྲ་ཞིག་འདུག་དེ་ངོ་སྤྲོད་བྱེད་གནང་། ལགས། caucus་དང་primary་གི་གཉིས་ཀ་ཁྱད་པར་དེ་primary་དེ་གཞུང་གིས་གོ་སྒྲིག་བྱེད་ཡ་གི་དེ་ལམ་ལུགས་ཅིག་རེད། caucus་ཟེར་ཡ་དེ་ཚོགས་པ་སོ་སོ་སོ་བྱེད་དགོས། caucus་ནང་ལོགས་ལ་ཡང་ཚོགས་པ་གཉིས་བར་དུ་ཁ་པར་དཔེར་ན་ཨ་ཡོ་ཝ་ཆ་བཞག་དཔེར་ན་ཚོགས་པ་རུ་སྤྱི་མཐུན་ཚོགས་པའི་ལམ་ལུགས་དང་དམངས་གཙོ་ཚོགས་པའི་ལམ་ལུགས་ཁག་ཁག་ཆགས་ཐལ། རེད། ཚོགས་པ་གཅིག་གིས་ཐད་ཀར་འོས་primary་ནང་བཞིན་སོ་སོའི་གསང་བའི་འོས་བསྡུ་དང་སོ་སོའི་གདམ་ག་སུ་ཡོད་མེད་དེ་འོས་འཕེན་བྱས་མི་གདམ་ཡས་བྱེད་ཡོད། ད་ཚོགས་པ་གཞན་དེ་གི་ཆང་ཁང་ཡིན་ནའི་ད་ལྟ་ཡེ་ཤུ་ལྷ་ཁང་ནང་འཛོམས་བྱས་དམིགས་སུ་བཀར་ནས་ངའི་ལངས་ཕྱོགས་དེ་ཡིན་ཟེར་མི་ཚང་མར་བསྡུ་རུབ་བྱས་ཚེ་སོ་སོ་ཤོག་ཁག་དེ་སོ་སོ་བསྡད་བྱས་ཨ་ནི་ཤོག་ཁག་གཅིག་ལ་15%ལས་ཉུང་ང་མ་གཞི་མེད་ན་ཤོག་ཁག་དེ་གི་འོས་རྩིས་མེད་བྱས་བྱས་གཞན་པ་གཉིས་ཀྱིས་སུ་ལ་གདམ་དགོས་ན་དེར་འགྲོ་དགོས། གང་ལྟར་འདི་འདྲས་འདི་འདྲས་བྱས་བྱས་མཐའ་མ་མི་ཡར་གདམ་ཡག་ལམ་ལུགས་འདི་འདྲས་ཅིག་ཆགས་འདུག་ལགས་སོ། ད་མངའ་སྡེ་ཨ་ཡོ་ཝ་ད་ཅིག་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ནང་གི་ད་མངའ་སྡེ་དང་པོ་དེ་ཆགས་སོང་ང་། ད་མངའ་སྡེ་50ཐམ་པ་ནང་གི་ད་མངའ་སྡེ་འདི་གི་ནང་གི་ཅིག་རྒྱལ་ཁ་ཐོབ་ཡ་དང་ཕམ་ཁ་མྱངས་ཡ་ད་དཔེར་ན་ཅིག་དམངས་གཙོ་ཚོགས་པ་ངོས་ནས་ཧེ་ལ་རི་རེད། ཧེ་ལ་རི་ལ་རྒྱལ་ཁ་ཐོབ་སོང་ཡིན་ཙང་ད་འདི་ལ་ཅིག་དོན་སྙིང་ག་འདྲ་ཅིག་ཡོད་གི་ཟེར་དང་། རེད། ད་དངོས་གནས་བྱས་ན་དེ་ཨ་མི་རི་ཀའི་མངའ་སྡེ་དེ་ཚོ་མངའ་སྡེ་སོ་སོ་སོ་ད་གིན་ཞུས་ནང་བཞིན་བྱས་ཁོ་མངའ་སྡེ་སོ་སོ་སོ་ཐོབ་ཐང་ཞིབ་དཔྱོད་དང་སོ་སོ་སོའི་ཁྲིམས་དེ་ཚོ་མང་པོ་ཞིབ་དཔྱོད་མ་འདྲ་འདུག་ཨ། ད་ཨ་ཡོ་ཝ་ཟེར་མཁན་དེ་དེ་མངའ་སྡེ་ད་ཉེ་དུས་ཐེངས་མ་དང་པོ་བྱས་འགྱོ་དེ། ཁོ་རང་མངའ་སྡེ་ཁོ་རང་མི་འབོར་ཆེན་པོ་མ་རེད། ལྷག་པར་དུ་ཡིན་ད་ཨ་མི་རི་ཀའི་ནང་ལ་ད་རེས་ཁ་སང་ཡིན་ན་མི་རིགས་དེ་འདྲ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ཨ་ཡོ་ཝ་ཟེར་མཁན་མང་ཆེ་ཡིན་ན་མི་དཀར་པོ་ལོ་རྒན་ཚོ་མང་པོ་ཅིག་དང་ཞིང་པའི་སུབ་འདི་བྱས། ད་གང་ལྟར་དངོས་གནས་བྱས་ན་ཨ་མི་རི་ཀའི་ཁྱོན་ཡོངས་ཀྱི་མིའི་ཅིག་ཆགས་སྟངས་དང་བསམ་བློ་བཏང་སྟངས་དེ་ཚོ་གང་ག་ལོག་ཅིག་གི་མཚོན་མ་ཐུབ་ཡ་ཅིག་གི་མངའ་སྡེ་ཅིག་རེད་ཤག་ད་ཡིན་ནའི་མངའ་སྡེ་དེ་ཁོ་ད་རིམ་པས་བཞིན་དེ་རིང་ཨ་ཡོ་ཝ་ཕྱིན། རྗེས་མ་དེ་འདྲ་དེ་ཡིན་ན་ནིའུ་ཧེམ་ཤར་ཕྱིན་བྱས་བྱས་ད་མངའ་སྡེ་དེ་བང་བྱས་འགྲོ་གི་རེད། མངའ་སྡེ་དེ་ག་བང་བྱས་འགྲོ་ཡ་ནང་ལོགས་ཀྱི་དང་པོ་དེ་ཡིན་དུས་ད་ད་ལྟ་བར་དུ་ཅིག་ལོ་གཅིག་ཙམ་རིང་ག་ད་འོས་མི་དེ་ག་ཚང་མ་ལོག་གི་ག་ད་ཅིག་ད་ སོ་སོའི་འཇོན་འཇོན་ཐག་ཐག་མང་པོ་ཞེ་པོ་བཤད་བཞག་ཡོད་ར། རེད། ཕ་གིར་བཤད་བྱས་ཡིན་ན་ད་རིང་དེ་དོ་སྣང་ཞེ་པོ་བྱེད་དགོས་ཡ་རྒྱུ་མཚན་གཅིག་གལ་ཆེན་པོ་གཅིག་ག་རེ་འདུག་ཟེར་ན། ད་དེ་གས་བཤད་པའི་རྗེས་ལ་ཡིན་ན་དངོས་གནས་ཕ་གིར་གཅིག་ལག་ལེན་ཐོག་ལ་ཡ། ད་ཨའི་ཝ་ནང་ལོགས་མི་མང་གི་རྒྱབ་སྐྱོར་དངོས་གནས་ག་ཚོད་ཐོབ་ཀྱི་འདུག་ད་འདི་རྟགས་མཚན་རེད། དང་པོ་རེད། ད་མི་མང་ནང་ལོགས་ལ་ཡ་ཁ་བཤད་བཤད་པ་འདི་ག་འདི་ཕན་ཐོགས་ག་ཚོད་འདུག་རེད། བྱས་ཙང་གི་འདི་ཡིན་ན་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པ་འདྲ། ད་ཡིན་ན་ལ་ཨའི་ཝ་ནང་ལོགས་ལ་ཐོབ་མཁན་གྱི་མཇུག་མ་ག་ལེ་ག་ལེ་བྱས་བྱས་ཡིན་ན་སྲིད་འཛིན་ཐོབ་པ་ཟེར་དེ་འདི་ཉེས་པ་འདི་ག་གེ་མི་འདུག་མ་ཐོབ་མཁན་མང་པོ་ཞེ་པོ་བྱུང་ཤག་ད་ཁོ་དང་པོ་ཡིན་པ་འདི་གལ་ཆེན་པོ་ཞེ་པོ་ཅིག་ད་ག་འདྲ་ཅིག་གི་ཁོ་འཇོན་པོ་འདུག་མི་འདུག་མི་མང་གིས་ཁོ་ཁ་ལ་ཉན་གི་འདུག་མི་འདུག་དགའ་པོ་བྱེད་ཀྱི་འདུག་མི་འདུག་རེད། ཅིག་གི་ཚོད་ལྟ་ལྟ་སའི་དང་པོ་རུ་ཆགས་བསྡད་ཡོད་རེད། རེད། བུ་ཆུང་ལགས་ན་སྤྱི་མཐུན་ཚོགས་པ་ངོས་ནས་ད་ཨའི་ཝ་ནང་གི་ཡང་ཅིག་ད་འགྲན་རྩོད་ཤུགས་ཆེན་པོ་བྱས་སོང་། དེ་ནང་གི་ད་ཊེ་ཌི་ཁུ་རུ་སི་ལ་རྒྱལ་ཁ་ཐོབ་སོང་ང་གསལ་བསྒྲགས་བྱས་སོང་ང་། སྤྱི་མཐུན་ཚོགས་པ་ངོས་ནས་བཤད་ན་ཅིག་ཨའི་ཝ་ནང་གི་འོས་བསྡུ་འདི་ལ་དོན་སྙིང་ག་འདྲ་ཅིག་ཡོང་གི་འདུག་འདི་དོན་སྙིང་ཟེར་ན་འདི་གནད་དོན་གལ་ཆེ་ཤོས་ག་རེ་ཟེར་ན་སྐུ་ཞབས་ཌོ་ནལ་ཊམ་གྱི་གནས་སྟངས་འདི་ལ་དོ་ཕོག་ཕྱིན་པ་དེ་ཕལ་ཆེར་ཆེ་ཤོས་ཆགས་པ་རེད་བསམ་གྱི་འདུག་ད་འདིའི་རྐྱེན་པས་དཔེར་ན་ད་ལྟ་ད་བདུན་ཕྲག་རྗེས་མ་ནང་ལ་ནིའུ་ཧེམ་ཤར་མངའ་སྡེ་ནང་ལ་ཅིག་ད་ལྟའི་སྔོན་འགྲོའི་འོས་བསྡུའི་ལས་འགུལ་འདི་སྤེལ་དགོས། ད་འདི་ནས་ཅིག་གསལ་ཁ་ཆེར་འགྲོ་གི་རེད། དེ་བར་དུ་ཕལ་ཆེར་ད་སྤྱི་མཐུན་ཚོགས་པའི་གི་ནང་ལ་ཅིག་སྐུ་ཞབས་ཊམ་གི་བཀའ་མོལ་མ་གཞི་མེད་པ་བཟོ་ཆགས། ད་ད་ཆ་ག་རེ་ཆགས་ཡོད་ཟེར་ན་དངོས་གནས་བྱས་ན་སྐུ་ཞབས་མར་ཁོ་རུ་བི་ཡོ་ཟེར་ཁོ་རང་འོས་མཐོ་ཤོས་རང་གསུམ་པ་དེ་རེད། མཐོ་ཤོས་ཅིག་དང་མ་རེད། དང་པོ་མ་རེད། གཉིས་པ་མ་རེད། ཡིན་ནའི་གསུམ་པ་ཁོ་རང་མིང་ཐོག་ཁོ་རང་གནད་འགག་ཆེ་ཤོས་ཆགས་བསྡད་པ་གང་ཡིན་ཟེར་ན་གང་ལྟར་ཁོ་རང་སླེབས་ས་མ་རེད་ཟེར་མཁན་ཅིག་སླེབས་པའི་དེ་གི་མ་འོངས་པའི་ཡོང་རྒྱུའི་གི་ད་སྤྱི་མཐུན་ཚོགས་པའི་གི་ཚོགས་མིའི་ནང་ནས་འོས་འདེམས་བྱེད་ཕྱོགས་ཐོག་ལ་ཅིག་ཁྱད་པར་འགྲོ་གི་རེད། ད་འགྲོ་གི་ཡོད་པ་ད་ཅག་མང་པོ་ཞིག་རྩིས་རྒྱག་ལ་ཕལ་ཆེར་ད་ཊེཌ་ཁུ་རུ་ཛི་དང་ཅིག་མར་ཁོ་རུ་བི་ཡོ་ཁོང་གཉིས་བར་དུ་ལ་ཅིག་བྱས་ན་ཏོག་ཙམ་འཐབ་རྩོད་སོགས་ཤུགས་ཆེར་འགྲོ་ཡ་གི་དེ་ལམ་ཕྱོགས་ཅིག་ཕྱིན་མ་ཡོང་བསམ་པའི་དེ་རེད། ཨ་ས་ད་མར་ཁོ་རུ་བི་ཡོ་ཟེར་ན་མི་མང་པོ་ཅིག་གིས་ཧ་གོ་རེད། ཅི་ན་ཁིའུ་པ་གི་རྒྱུད་ཀྱི་ད་ཐེངས་སྲིད་འཛིན་གྱི་འོས་མི་ར་ལངས་མཁན་ཅིག་རེད་འདུག་རེད། ཕ་རྒྱུད་ཁིའུ་པ་བྱས་ཕློ་རི་ཌ་ལ་འཚར་ལོངས་བྱས་བྱས་གྲོས་ཚོགས་གོང་མའི་གི་ད་ལྟ་འཐུས་མི་གནང་བཞུགས་མཁན་ཁོ་རང་ད་ཨ་རིའི་ཆབ་སྲིད་པ་ན་གཞོན་གཞོན་སྐྱེས་བརྩི་དགོས་མ་རེད། ད་ནང་ནས་ཅིག་ཏོག་ཙམ་སྐད་གྲགས་ཆེར་ཡོང་བསྡད་པའི་ཅིག་ཆགས་བསྡད་པ་དེང་སང་། རེད། ད་ཨ་རིའི་སྲིད་འཛིན་གྱི་ཅིག་སྔོན་འགྲོའི་འོས་བསྡུ་དང་པོ་འདི་ཡིན་ཙང་ཡིན་ན་ར་མངའ་སྡེ་ཨའི་ཝ་ནང་གི་འོས་བསྡུ་འདི་ར་བརྟེན་ནས་ཡང་སྲིད་འཛིན་གྱི་འོས་མི་ར་ལངས་མཁན་ཁ་ཤས་ཅིག་འོས་མིའི་ཁོངས་ནས་ཕྱིར་ཐོན་སོང་ང་། ལགས་རེད། ད་འདི་འདིར་བ་ད་ལྟའི་ང་ཚོའི་ཨ་རིའི་ཆབ་སྲིད་འགྲོ་སྟངས་ཐོག་ནས་ད་ཅི་ཚེ་བརྟན་དབང་ཕྱུག་ལགས་གསུངས་པ་ནང་བཞིན་ང་བྱེད་ཀྱི་ཡིན་ཟེར་མཁན་མང་པོ་ཞེ་པོ་བྱས་ཏེ་ཁོ་ཚོ་ག་ལེ་ག་ལེ་ཚོད་དཔག་བྱེད་དགོས། ད་ལྟ་ངས་ཡ་མུ་མཐུད་ནས་འབད་བརྩོན་བྱས་པས་ད་ང་ལ་རེ་བ་ག་ཚོད་ཡོད་ན་བསམ། དེ་འདྲས་རྩིས་རྒྱག་གིན་རྒྱག་གིན་སོ་སོ་ཕྱིར་འཐེན་བྱེད་ཡ་ཆགས་བསྡད་པ། དཔེར་ན་ཨའི་ཝ་རྗེས་ལ་ད་ལྟ་ང་ཚོ་ཧ་གོ་གསུམ་སྤྱི་མཐུན་ཚོགས་པ་རེད། གསུམ་གཉིས་གསུམ་ཡིན་པ་གཉིས་དང་ཨ་ནི་དམངས་གཙོ་ཚོགས་པ་ནས་གཅིག་མར་ཕྱིར་འཐེན་གནང་ཚར་སོང་བ། རེད། ད་དམངས་གཙོ་ཚོགས་པ་ནས་དེ་ཕྱིར་འཐེན་བྱེད་ཡ་ད་ཕལ་ཆེར་ཡོད་མ་རེད། ད་ཁོ་ན་གཉིས་ཆགས་བསྡད་རོགས། ད་སྤྱི་མཐུན་ཚོགས་པ་ནས་ད་དུང་ད་ཡོང་རྒྱུའི་བདུན་ཕྲག་རྗེས་མ་འདིའི་རྗེས་ལ་ཕལ་ཆེར་རེ་ཟུང་ཅིག་ད་དུང་མར་ཕྱིར་འཐེན་བྱེད། ཕྱིར་འཐེན་བྱས་པ་དེ་གཅིག་རེད། ཡང་ཁོ་ཚོ་ཕྱིར་འཐེན་བྱས་བྱས་ཁོ་ཚོས་ངའི་འདོད་མོས་བྱེད་ཡ་དེ་སྐུ་ཞབས་གང་རུང་ཅིག་ཡིན། གང་ཟག་གང་རུང་ཅིག་ཡིན་ཟེར་ཅིག་ཐེར་འདོན་བྱས། དཔེར་ན་ད་ལྟ་རིག་སན་ཊོ་རམ་ཟེར་ཡ་དེ་སྤྱི་མཐུན་ཚོགས་པ་ཁོ་རང་མར་ཕྱིར་འཐེན་བྱས་པ་གང་ཞིག་ལ་ངས་མར་ཀོ་རུ་བི་ཡོ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་གསུངས་སོང་བ། ད་འདི་གི་ད་ཡང་ཅིག་འོས་མི་གཞན་པ་དེ་ཚོ་ལ་ཅིག་འོས་ཤོག་མང་རག་ཡ་གི་རེ་བ་ཡོང་ཡ། ད་གང་ལྟར་འདི་འདྲས་འགྲོ་ལུགས་འདི་འདྲས་བྱས་བྱས་ རེད། ད་ས། གནས་ཚུལ་ཡང་ཁྱབ་སྤེལ་བྱེད་དགོས་རེད། ཚེ་བརྟན་དབང་ཕྱུག་ལགས། ད་འདི་ཁྱེད་གོང་ནས་གསུངས་སོང་། འདི་ཨའི་ཝ་འདྲ་བོ་ཡིན་ན་ད་མི་དཀར་པོ་ཅིག་མི་རྒན་པ་ཡོད་ད་རེད། ད་འོས་ཤོག་དེ་ཁོ་རང་སོ་སོ་ལྟ་བ་སྒང་ན་མང་པོ་བཤད་ཀྱི་འདུག་ཅིག་ལྟ་བ་མཁྲེགས་པོ་འཛིན་མཁན་དང་ལྟ་བ་གུ་ཡངས་པོ་འཛིན་མཁན་དང་དེ་ཚོ་སྒང་ན་ཡང་ཅིག་འོས་ཤོག་འདི་མཁན་ཚོ་ངོས་ནས་ག་རེ་ག་རེ་ཅིག་དམིགས་བསལ་མཐོང་སོང་། རེད། ད་ཨ་མི་རི་ཀའི་ནང་ལ་སྤྱིར་བཏང་གི་ཅིག་གི་ལྟ་བ་གི་ཐོག་ནས་བྱས་པ་ཡིན་ན་སྲིད་དོན་ཚོགས་པ་འདི་གཉིས་ཡོད་པ་དེ་གཅིག་སྤྱི་མཐུན་སྲིད་དོན་ཚོགས་པ་དང་གཅིག་ཡིན་ན་དམངས་གཙོ་སྲིད་དོན་ཚོགས་པ། ད་ང་ཚོ་ད་བར་བོད་སྐད་ནམ་རྒྱུན་དམངས་གཙོ་སྲིད་དོན་ཚོགས་པ་གཅིག་བསམ་བློའི་གུ་ཡངས་ཀྱི་བསམ་བློ་བྱས་ད་གུ་ཡངས་བསྒྱུར་དགོས་རེད། ད་འདི་ཏན་ཏན་ཡིན་ནའི་མེད་ནའི་ཨ་ནི་སྤྱི་མཐུན་སྲིད་དོན་ཚོགས་པ་ད་རྙིང་ཞེན་ཅན་ཟེར་བ་ད་རྡོག་རྡོག་རེ་བཤད་པ་ཡིན་ན་ཅིག་ཆབ་སྲིད་དང་སྤྱི་ཚོགས་དང་འདི་གི་ལྟ་བ་མང་པོ་ཅིག་སྒང་ལ་ཡ་བཤད་བྱས་ཅིག་སྟབས་བདེ་པོ་ཅིག་བསམ་བཏང་པ་ཡིན་ན་སྤྱི་མཐུན་སྲིད་དོན་ཚོགས་པ་སྤྱིར་བཏང་བྱས་པ་ཡིན་ན། ཁོ་ཚོ་གཅིག་གཞུང་གི་དབུས་གཞུང་གི་ནུས་པ་དེ་ཆེན་པོ་མེད་མཁན། གཙོ་བོ་དེ་ཡིན་ན་མི་སྒེར་སོ་སོ་དང་ཨ་ནི་དེ་ལས་ཆེ་ཙམ་གྱི་མིན་ན་མངའ་སྡེ་སོ་སོའི་ཐོབ་ཐང་དང་དབང་ཆ་དེ་ཚོ་ཆེར་བཏང་བྱས་ཡིན་ན་མི་སྒེར་གྱི་ནུས་པ་དེ་ག་དེ་ཞེ་པོ་བཏང་ཐུབ་ཡ་དང་ཨ་ནི་ཚོང་ལས་དེ་ཚོ་ཡིན་ནའི་གང་ལོ་སྒེར་དང་འདི་བྱེད་དགོས་ཡ། གཞུང་གི་ལྡོག་པ་ལ་ཡ་གཅིག་གི་སྒྲིག་ཁྲིམས་དང་སྒྲིག་འཛུགས་དང་སྒྲིག་གཞི་དང་དེ་ཚོ་མང་པོ་བཟོས་ན་ཡག་པོ་ཡོད་མ་རེད་ཟེར་ཡ། དེ་ནས་ཡིན་ན་གཅིག་གི་དབུལ་ཕྱུག་ཁྱད་པར་ཡོད་པ་དེ་ཚོ་ཡིན་ན་ཁོ་ག་རེ་ཟེར་རེད། ཁྲོམ་ར་ཁོ་རའི་ནང་ལོགས་ལ་མི་འཇོན་ཐང་ཆེ་ལོས་བལྟས་བྱས་ཡིན་ན་གཙོ་བོ་འགྲོ་དགོས་རེད་ཟེར་ཡ། འདི་ག་དེ་སྤྱི་མཐུན་སྲིད་དོན་ཚོགས་པའི་ཆོས་ལུགས་ཐོག་ནས་བཤད་པ་ཡིན་ན་ཁོ་ཚོའི་ནང་ལོགས་ད་ཡེ་ཤུ་ལྟ་བ་དེ་ཤུགས་ཆེན་པོ་ཞེ་དྲག་རེད། ད་གཅིག་དམངས་གཙོ་སྲིད་དོན་ཚོགས་པ་དེ་ང་ཚོ་གུ་ཡངས་ཅན་ཟེར་ལབ་དུས་ཙམ་པ་ད་ཁོ་ཚོའི་དེ་ཡིན་སྤྱིར་བཏང་ཡིན་ན་གཅིག་གཞུང་གི་ག་ཚོད་རེད། གཅིག་གི་དབུལ་ཕྱུག་ཁྱད་པར་དེ་ཚོ་ཆུང་རུ་བཏང་ཡ་ནུས་པ་ཆེ་རུ་བཏང་དགོས་ཡ། ད་བར་ཅིག་ཚོང་ལས་དེ་ཚོས་སོ་སོའི་སྒེར་གྱི་གཅིག་པོ་མི་ཤེས་བསམ་བཏང་གི་མ་རེད། དེ་འདྲ་སོང་ཙང་གཞུང་གིས་ངེས་པར་དུ་ཁོང་ཚོ་ལ་ཡ་ཚོད་འཛིན་བྱེད་དགོས་རེད་ཟེར་ཡ་ཅིག་དཔལ་འབྱོར་དང་དེ་ཚོའི་ཐོག་ནས་ཡིན་པ་ཡིན་ན། ཨ་ནི་ཅིག་གི་སྤྱི་ཚོགས་དང་རིག་གཞུང་དང་དེ་རིན་ཐང་ངོས་ནས་བསམ་བཏང་པ་ཡིན་ན། ད་སྤྱི་མཐུན་སྲིད་དོན་ཚོགས་པ་དེ་ཚོ་མང་མ་རེད། དམངས་གཙོ་སྲིད་དོན་ཚོགས་པ་ཡིན་ན་ཨ་ནི་མི་རིགས་སྣ་མིན་སྣ་ཚོགས་གང་ག་ལོག་ལ་ཡ་ད་གང་ལྟར་གོ་སྐབས་དང་དེ་ཚོ་གཅིག་པ་དགོས་ཀྱི་རེད། ཆོས་ལུགས་ཡེ་ཤུ་ཡིན་ནའི་ཁ་ཆེ་ཡིན་ནའི་ག་རེ་ཡིན་ནའི་ཁྱད་པར་ཡོད་མ་རེད་ཟེར། ད་དེ་ཚོའི་གསུམ་དེ་གང་ལྟར་ཅིག་གི་ལྟ་བ་གཙོ་བོ་རེ་ཆེ་ཆུང་གཉིས་རེད། ད་བྱས་ཙང་དེའི་ཁྱད་ཆོས་གཅིག་ག་རེ་འདུག་ཟེར་ན། མཐའ་མ་དེ་དངོས་གནས་ད་ཨ་མི་རི་ཀའི་མི་མང་ཚང་མ་ལོག་ག་ཡིན་ད་འོས་མི་གཉིས་ཡིན་ནའི་གསུམ་ཡིན་ནའི་གཅིག་ནས་གཅིག་གདམ་དགོས་དུས་ཙམ་པ། ཁོང་ཚོ་གང་ག་ལོག་གི་སྐད་ཆ་ག་ཚོད་རེ་ཅིག་བཤད་སྟངས་དེ་ཕྲན་བུ་མར་བཅད་གི་རེད། ད་ད་ལྟ་ཡིན་ན་སོ་སོའི་སྲིད་དོན་ཚོགས་པའི་ནང་ལོགས་སོང་ཙང་། ད་སྤྱི་མཐུན་སྲིད་དོན་ཚོགས་པའི་ཨ་ནི་ཌོ་ནལ་ཊམ་དང་ཊེཌ་ཁུ་ཛི་ཟེར་མཁན་ཚོ། ད་སྤྱི་མཐུན་སྲིད་དོན་ཚོགས་པའི་ཨ་ནི་ངས་ད་གིན་ཞུས་པའི་ཅིག་རྙིང་ཞེན་ཅན་གྱི་བསམ་བློ་སོགས་རེད། དེ་ཚོ་དཔེ་གང་ཤུགས་ཆེ་ཆེ་ཅིག་ཁ་ཆེ་སྡུག་ཅག་རེད་ཟེར་ན་ཞེ་པོ་ཅིག་ཁ་ཆེ་དེ་ཚོ་གང་ག་དེ་བཏང་རྒྱུ་ཡོད་མ་རེད་ཟེར་མཁན་གསུམ་དེ་ད་ད་ལྟ་འདི་བཤད་བྱས་བསྡད་བསྡད་ཡོད་རེད། དམངས་གཙོ་སྲིད་དོན་ཚོགས་པ་ཡིན་ན་དམངས་གཙོ་སྲིད་དོན་ཚོགས་པ་ནང་ད་དེ་བར་ནི་སན་ཌར་སི་ཟེར་དེ་ཡིན་ན་ཚོང་པ་དང་དེ་གས་དེ་བཟོ་ཚོང་ལས་ཁང་དེ་གས་ཚང་མ་སྡུག་ཅག་རེད། ང་ཚོ་ཡིན་གཅིག་མིན་གཅིག་དེ་གས་དེ་ལ་ཚོད་འཛིན་བྱས་བྱས་བས་ད་ཨ་ནི་སློབ་གྲྭ་འགྲོ་མཁན་སློབ་གྲྭ་ཚང་མ་ལོག་ལ་ཡ་ཨ་ནི་བས་ད་གཞུང་གི་རྒྱབ་སྐྱོར་བྱས། སྨན་གྱི་རིན་པ་ཚོ་གང་ག་གཞུང་གིས་སྤྲད་དགོས་ཟེར་གསུངས་ཏེ། ད་གཞུག་གུ་དེ་དེ་འདྲ་ལབ་སྲིད་ཡོང་མ་རེད། ད་ད་ལྟ་ཡིན་ན་ཁོ་རང་དེ་ལྟ་བའི་ཐོག་ནས་ཡིན་ན་གཙོ་བོ་དེ་འདྲ་ཅིག་གི་ཐ་དད་རེ་གཉིས་ཀྱི་ རེད། ད་རྒྱ་མི་གིས་རྒྱུན་དུ་བཤད་ཀྱི་ཡོད་གི་ཅིག་左派ལབ་ཡ་དང་右派འདྲ་བ་དེ་ཚོ་འབྲེལ་བ་འདུག་ད་དེ་ང་ཚོ་དཔེར་ཆ་བཞག་ན་རྒྱ་ནག་ནང་ལོགས་ལ་ཡ་སྐད་བཤད་ཙམ་པ་གཡས་ཕྱོགས་པ་དང་གཡོན་ཕྱོགས་པ་བཤད་ཀྱི་རེད་བ། དེ་ལས་གཡས་ཕྱོགས་པ་དང་གཡོན་ཕྱོགས་བཤད་ཀྱི་རེད། ད་གཡོན་ཕྱོགས་པ་དེ་ཡང་ད་དམངས་གཙོ་དེ་ག་རེ་སྤྱི་མཐུན་ཚོགས་པའི་དེ་རེད། གཡས་ཕྱོགས་ཟེར་ཙམ་པ་ད་སྤྱི་མཐུན་སྲིད་ཚོགས་པ་རེད། ད་ཡིན་ན་ལས་གཡས་ཕྱོགས་པ་དང་གཡོན་ཕྱོགས་ཟེར་དེ་ཁོ་དེ་རེད་འདུག་ཅིག་གི་ཁྱད་མཚར་པོ་ཅིག་ལ་ཡ་རྒྱལ་ཁབ་སོ་སོ་ནང་ལ་གཡས་ཕྱོགས་ད་ཅིག་མ་ཐིར་ཅིག་རིང་པོ་ཅིག་ང་བཞག་པ་ཡིན་ན། ད་ཨ་མི་རི་ཀ་སོགས་འདི་རྒྱལ་ཁབ་ཁོ་རང་ཆ་ཚང་ཁོ་རང་གཡས་ཕྱོགས་སླེབས་བསྡད་ཡོད་ཙང་། ད་གཡས་ཕྱོགས་ཟེར་དུས་ཙམ་པ་ཞེ་པོ་ཅིག་གཡས་སླེབས་བསྡད་ཡོད་རེད། གཡོན་ཕྱོགས་ཟེར་དུས་རྒྱ་ནག་གི་གཡས་ཕྱོགས་པའི་ལས་འདུག་གཡོན་ཕྱོགས་ཚར་ཡོད་རེད། བྱས་ཙང་ད་རྒྱ་ནག་གི་གཡོན་ཕྱོགས་ཟེར་དུས་ཙམ་པ་ད་དམར་ཤོག་བསམ་བཏང་མཁན་དང་ཨ་ནི་རྦད་དེ་འདི་འདྲའི་གང་ག་ལོག་ག་ཚོད་རེ་ཅིག་བསམ་བཏང་མཁན་དང་། གཡས་ཕྱོགས་ཟེར་དུས་ཕྲན་བུའི་རང་དབང་དང་བསམ་བཏང་མཁན་རེད་བ། ད་ཚིག་ཁོ་རང་བེད་སྤྱོད་གཏོང་སྐོར་དེ་ནི་དོན་དག་ངོ་མ་དེ་ལོགས་ཀ་རེད་བསམ་གྱི་ རེད། བུ་ཆུང་ལགས། ད་ཐེངས་ཨ་ཡོ་ཝ་ནང་གི་འོས་བསྡུའི་ནང་ལ་ཅིག་ད་མཉམ་ཞུགས་གནང་མཁན་འོས་ཤོག་འཕེན་མཁན་ཞེ་པོ་ཅིག་ཚད་མཐོན་པོ་སླེབས་འདུག་དེ་བཞིན་ད་ཅིག་ཨ་རིའི་ནང་གི་ད་མི་སེར་ཚང་མ་གིས་ཡང་ཅིག་འོས་བསྡུ་ཆེན་མོ་ནང་མཉམ་ཞུགས་གནང་གི་ཡོད་ཙང་། ད་ང་རང་ཚོ་བོད་པ་དང་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་གིས་ད་འོས་བསྡུ་ཆེན་མོ་ནང་རྒྱབ་སྐྱོར་གནང་ཡ་སྐབས་དང་། དེ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཡང་དམིགས་བསལ་གྱི་ལས་འགུལ་ཅིག་སྤེལ་འདུག་ད་སྲིད་འཛིན་གྱི་འོས་མི་དེ་ཚོར་དྲི་བ་དྲིས་ལན་བཏང་ཡ། ད་ལོ་ག་ཚོད་ཅིག་ཕྱིན་སོང་། ལགས་རེད། ང་ཚོས་འདས་པའི་སྲིད་འཛིན་འོས་བསྡུ་ཐེངས་གཉིས་བྱུང་བའི་སྐབས་དེ་དེ་བྱས་ཡོད། གཅིག་ག་རེ་ཞུས་པ་ན། ཨ་རིའི་གི་ད་ལྟའི་སྲིད་འཛིན་འོས་བསྡུའི་ལམ་ལུགས་དེ་གཅིག་ད་ལྟའི་སྔོན་འགྲོའི་དུས་ཚོད་ནས་བྱས་རྗེས་ཁྱད་ཆོས་གཅིག་ག་རེ་ཟེར་ན། མངའ་སྡེ་ཆུང་ཆུང་དེ་ཚོའི་ནང་ལ་ཅིག་ད་ལྟའི་སྲིད་འཛིན་འོས་མི་གནང་འདོད་ཡོད་མཁན་ཁོ་ཚོ་མང་པོ་ཞེ་པོ་ཅིག་དཔེ་ཀ་ཚོང་ཁང་རེད། ཁྲོམ་ར་རེད། ད་ཁྲོམ་གཞུང་བར་ག་པ་ག་ས་ཕྱིན་བྱས་མི་མང་གི་མཇལ་འཕྲད་ཞུ་ཐུབ་ཡ་གོ་སྐབས་ཡོད་པ་དང་བཀའ་མོལ་ཞུ་ཐུབ་ཡ་གོ་སྐབས་མང་པོ་ཡོད། ད་དེ་ཚོ་ཟིན་བྱས་ང་ཚོས་ཨ་རིའི་རྒྱལ་ཁབ་ཀྱི་མངའ་སྡེ་ཁག་ནང་ལ་ཡོད་པའི་ཅིག་ད་ང་ཚོའི་ཚོགས་མི་ཡིན་ནའི་རེད། བོད་དོན་རྒྱབ་སྐྱོར་གནང་མཁན་རེད། ད་བོད་པའི་ནང་ཅིག་གི་སྲིད་འཛིན་འོས་མི་གནང་མཁན་དང་ཁོ་རང་ཚོ་གི་ཚོགས་པ་ལ་ཁོ་ཚོར་གོ་སྒྲིག་གནང་མཁན་དེ་ཚོ་ལ་སྲིད་འཛིན་འོས་མི་ཁོ་རང་ཚོ་བོད་ཐོག་ལ་དགོངས་པ་བཞེས་ཕྱོགས་ག་འདྲ་ཡིན་མིན་འདི་འདྲའི་དགོངས་ཚུལ་གསུང་ཐུབ་ཡ་དང་། དེའི་རྐྱེན་པས་ཁོ་རང་ཚོ་བོད་ཐོག་དེ་གནས་ཚུལ་དེ་ཨ་མི་རི་ཀའི་ཆབ་སྲིད་ནང་གནད་འགག་ཡོད་པ་བཟོ་ཐུབ་ཡ་གི་ལས་འགུལ་ཅིག་སྤེལ་ཏེ། འདི་ད་ད་རེས་ཡིན་ནའི་ང་ཚོས་ལས་འགུལ་འདི་བརྒྱུད་བྱས་སྲིད་འཛིན་འོས་མི་གནང་མཁན་ཁོ་ཚོར་དྲི་བ་འགའ་ཤས་ཅིག་ཕུལ་བཞག་བྱས་ཟླ་བ་12ལ་འགོ་བཙུགས་བྱས་ཆགས་བསྡད། ད་དྲི་བ་འདིའི་ནང་ནས་ད་ལྟ་ད་ཟླ་བ་དང་པོའི་ཚེས་25ལ་འགོ་བཙུགས་བྱས་ང་ཚོས་འོས་མི་གནང་འདོད་ཡོད་མཁན་གཅིག་སྐུ་ཞབས་མར་ཀོ་རུ་བི་ཨོ་གིས་ཚུར་ལན་གནང་ཚར་ཡོད། རེད། ད་ལྟ་ང་ཚོ་བསྟན་བཞིན་པ་འདི་མར་ཀོ་རུ་བི་ཨོ་གི་དྲི་བ་དྲིས་ལན་དེ་ཚོ་རེད་འདུག་བ། ལགས་རེད། ད་དྲི་བ་འདི་ནང་ང་ཚོ་དྲི་བ་ཁག་དྲུག་བདུན་ཅིག་ཡོད། འདིའི་ནང་ནས་གཙོ་བོ་གནད་འགག་གཅིག་རྒྱལ་བ་རིན་པོ་ཆེའི་ཐོག་ལ་ཨ་རིའི་སྲིད་འཛིན་རྣམ་པ་ཚོ་གི་དགོངས་པ། སྲིད་འཛིན་གནང་འདོད་ཡོད་མཁན་དགོངས་པ་བཞེས་ཕྱོགས་ག་འདྲ་ཡིན་མེད། བོད་ཀྱི་གནད་དོན་ཐོག་ལ་དགོངས་པ་བཞེས་ཕྱོགས་ག་འདྲ་ཡིན་མེད། འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ལ་ཅིག་ཨ་རི་དང་རྒྱ་ནག་བར་འབྲེལ་བ་བྱེད་དུས་གནད་འགག་ག་འདྲ་བརྩི་གི་ཡོད་མེད། བོད་ཀྱི་ཁོར་ཡུག་ཐོག་ལ་གནད་འགག་ག་འདྲ་བརྩི་གི་མེད། ད་འདི་ཚོ་དང་ཨ་ནི་བོད་ཀྱི་མ་འོངས་དཀའ་རྙོག་སེལ་ཕྱོགས་ཐོག་ལ་འབྲེལ་མོལ་གྱི་གནད་དོན་ཐོག་ལ་ཨ་རིའི་སྲིད་འཛིན་འོས་མི་ཁོ་རང་ཚོ་དགོངས་པ་བཞེས་ཕྱོགས་ག་འདྲ་གནང་གི་མེད། འདི་ཚོའི་ཐོག་ལ་ང་ཚོས་བཀའ་འདྲི་ཞུས་བཞག་པ་འདི་ཆགས་བསྡད། རེད། ད་ད་རུང་ཅིག་བོད་ཀྱི་ནང་དུ་འགྲོ་ཐུབ་ཡ་ཅིག་གསར་འགོད་པ་དང་གྲོས་ཚོགས་འཐུས་མི་འགྲོ་དགོས་ཡ་དེ་ཚོ་ཡང་དམིགས་བསལ་ཅིག་འདོན་ འདི་ཡོད་རེད། བོད་ནང་ལ་ཅིག་འགྲོ་སྐྱོད་རང་དབང་ཐོག་ལ་དགོངས་པ་བཞེས་ཕྱོགས་ག་འདྲ་ཡིན་མིན། འདི་གང་ཡིན་ཞུས་པ་ཡིན་ན། ཨ་རིའི་གྲོས་ཚོགས་ནང་ད་ལྟ་གནད་འགག་ཆེ་ཤོས་ཅིག་བཀའ་མོལ་གནང་བསྡད་བོད་གནད་དོན་དང་འབྲེལ་བ་ཆགས་ཡ་གང་ཡིན་ཟེར་ན། རྒྱ་ནག་གི་མི་མང་པོ་ཞེ་པོ་ཅིག་ད་གཞུང་གི་ལས་བྱེད་ཡིན་ནའི་རེད། གསར་འགོད་པ་ཡིན་ནའི་རེད། མི་མང་དཀྱུས་མ་དེ་ཨ་མི་རི་ཀའི་ནང་ལ་ད་སྣང་བ་གང་དྲན་བྱས་ཅིག་ཡོང་ཆོག་པའི་ཆགས་བསྡད་ཡོད། དཔེར་ན་ཉེ་ཆར་རང་བོད་རང་སྐྱོང་ལྗོངས་ནས་སྐུ་ཚབ་འགའ་ཤས་ཅིག་ཁོང་ཚོ་དེ་སྣང་བ་གང་དྲན་བྱས་འདི་པར་ཕེབས་ཅིག་ལོ། ཡིན་པ་ཡིན་ནའི་ཅིག་དེ་པར་ཨ་མི་རི་ཀའི་མི་སེར་རེད། ལྷག་པར་དུ་ཨ་མི་རི་ཀ་ཡོད་པའི་མི་སེར་ཡིན་མཁན་བོད་པ་དེ་ཚོ་ཡིན་པ་ཡིན་ན་སོ་སོའི་ནང་མི་ཁྱིམ་མཚེས་ཡིན་ནའི་རེད། སྤུན་མཆེད་རེད། ད་ནི་རྩ་ཆེ་གི་གནས་ཆེན་པོ་ལྷ་ས་སོགས་པ་ལ་འདི་ཚོ་ལ་ཕར་འགྲོ་ཡ་གི་རང་དབང་ཡིན་ད་ད་ལྟའི་ཅིག་ཚད་དང་མཐུན་པ་གྱུར་ནས་འགྲིག་དགོས་མ། ད་འདི་ཚོ་ཡོང་ཡ་ཐོན་ད་གལ་ཏེ་ ཨ་མི་རི་ཀ་ནང་ལ་རྒྱ་ནག་གི་མི་དེ་ཚོ་ཅིག་རང་དབང་ག་འདྲས་བྱས་ཅིག་ཡོང་ཆོག་གི་ཡོད་ན། ཨ་མི་རི་ཀའི་མི་སེར་ཐོག་ལ་ཡིན་ནའི་ཅིག་ཕར་བོད་ས་ཁུལ་སྐྱོད་ཆོག་ཡག་དེ་གནད་འགག་ཆེན་པོ་ཡིན་པ་དེ་ཨ་རིའི་ཆབ་སྲིད་པའི་ཁོ་རང་ཚོའི་བསམ་བློ་ཤུགས་ཆེར་འགྲོ་གི། ད་དེ་ཚོ་མཚོན་ཡག་དོན་དག་ལ་ད་ལྟའི་ཨ་རིའི་གྲོས་ཚོགས་ནང་ལ་གྲོས་ཆོད་གྲོས་འཆར་ཅིག་ཆགས་ཡོད་རེད། སྲིད་འཛིན་འོས་མི་ཚོ་ལ་ང་ཚོས་གནས་ཚུལ་དེ་བླངས་ཡོད། རེད། ད་ཨ་རིའི་མི་སེར་གྱི་ངོས་ནས་ད་ཐེངས་ཀྱི་སྲིད་འཛིན་གྱི་འོས་མི་ནང་གི་ཅིག་ད་རང་གི་ཐོབ་ཐང་དེ་ལེན་གྱི་ཡིན་ན། ད་ཁྱེད་གོང་དུ་བཏང་ནོ་གི་དྲི་བ་དེ་ཚོ་ཁྱོད་རང་ཚོ་དྲ་རྒྱ་སྒང་ན་ཡོད་ཙང་། ཡང་སོ་སོ་གི་ཕར་ཐད་ཀར་བཏང་ཡ་ཅིག་དང་། ཡང་ན་ཚོགས་པ་གང་རུང་ལ་བརྒྱུད་སྐུལ་བྱས་ནས་ཕར་བཏང་ཡ་དེ་འདྲ་བཏང་སྟངས་ཅིག་ཡོད་མ་རེད་པས། འདི་ཡོད་རེད། ང་ཚོའི་དྲ་རྒྱ་ཕེབས་དྲ་ཚིགས་ནང་ཕེབས་གནང་བ་ཡིན་ན། འདིའི་ནང་ལ་ཤོག་ལྷེ་ཁག་ཁག་ཅིག་ནང་ལ་ད་ལྟའི་གྲོས་ཚོགས་ཨ་རིའི་སྲིད་འཛིན་འོས་མི་གནང་འདོད་ཡོད་མཁན་ཁོང་ཚོ་ལ་ཅིག་བཀའ་འདྲི་དྲི་བ་དེ་ཚོ་དྲི་ཤོག་དེ་ཚོ་དྲི་ཚོ་དེ་ཚོ་ཕར་བཏང་ས་ཁོ་རང་ཚོ་དོ་བདག་སོ་སོའི་གི་འདྲ་པར་དང་བཅས་པ་དེ་ཡོད། འདྲ་པར་དེ་ག་སླེབས་གནང་བས་ན་ཐད་ཀར་འོས་མི་ཁོ་གནང་འདོད་ཡོད་མཁན་ཁོ་རང་ཚོ་ལ་ཕར་བཀའ་འདྲི་ཞུ་ཡ་དེ་དེ་ཡོད། དེ་ཕལ་ཆེར་ཨ་རིའི་བོད་མི་ཚོ་གང་མང་མང་གནང་ཐུབ་པ་ཡིན་ན། འདི་གས་ང་ཚོའི་འཕྲལ་སེལ་གྱི་དཔེར་ན་སོ་སོ་བོད་ལ་ཕེབས་ཡ་ལ་ཅིག་བྱས་ན་ཕན་ཐོགས་ཡོད་ཀྱི་རེད། ཕུགས་རྒྱང་རིང་བསམ་ན་བོད་སྤྱིའི་གནད་དོན་ཐོག་ལ་ཐུགས་ཕན་གསོས་པོ་ཆགས་བསྡད་ཡོད་རེད། རེད། ལགས་སོ། ད་ཚེ་བརྟན་དབང་ཕྱུག་ལགས། ད་ཨ་རིའི་སྲིད་འཛིན་གྱི་འོས་བསྡུ་འདི་གི་སྐབས་དེ་ལ་ཡང་ཅིག་བགྲོ་གླེང་ད་ཧ་ཅང་གི་མང་པོ་ཞིག་ཚོགས་ཀྱི་འདུག་བ། ད་དམིགས་བསལ་གྱི་མདང་དགོང་འདྲ་བོ་ཡིན་ན་ཡང་མང་གཙོ་ཚོགས་པ་ངོས་ནས་ཐེངས་ལྔ་པ་དེ་བྱས་སོང་། ད་བགྲོ་གླེང་ཚོགས་སྟངས་དང་ཅིག་བགྲོ་གླེང་གི་སྐབས་དེ་ལ་ཡང་ཅིག་མཉམ་ཞུགས་བྱ་ཡ་དང་མི་མང་གི་དོ་སྣང་བྱ་ཚུལ་འདི་ཚོའི་སྐོར་ནས་བསམ་ཚུལ་ག་འདྲ་ཅིག་ཡོང་གི་འདུག། རེད། ད་བགྲོ་གླེང་བྱེད་ཡ་དེ་ཡིན་ན་ཨ་མི་རི་ཀའི་ཅིག་སྲིད་འཛིན་གྱི་འོས་འདེམས་བྱེད་ཡ་གི་ཁོའི་ལས་ཀའི་ནང་གི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་ཨ། ཆགས་བྱས་ཡིན་ན་ད་ཁྱེད་རང་གསུངས་པ་ནང་བཞིན་རེད། ཅིག་ཐེངས་ལྔ་དྲུག་ཙམ་དེ་ཨ་ལེ་སྔོན་ལ་ཡ་ཅིག་སྲིད་དོན་ཚོགས་པ་སོ་སོ་སོ་ཡིན་ན་འོས་མི་ཨ་ནི་གཏན་མ་འཁེལ་གོང་ལ་ཡ་སྲིད་དོན་ཚོགས་པ་ནང་ཁུལ་གྱི་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་རྗེས་མ་ད་གཏན་འཁེལ་བའི་རྗེས་ལ་ཡིན་ན་ད་སྲིད་དོན་ཚོགས་པ་སོ་སོ་སོའི་ཨ་ནི་འོས་མི་དེ་ཚོས་ད་བགྲོ་གླེང་དེ་འདྲས་ཕལ་ཆེར་ཐེངས་མ་གསུམ་བཞི་ཙམ་དེ་ཅིག་བྱེད་མདོག་ཁ་པོ་རེད། ད་ག་ཚོད་རེད། བགྲོ་གླེང་བྱས་དེ་ཁྱད་ཆོས་དེ་ག་རེ་འདུག་ཟེར་ན། སྤྱིར་བཏང་མི་མང་ནང་ལོགས་ལ་ཡོད་པའི་ཅིག་དོགས་གནས་དང་འདི་གས་དེ་གང་ག་ལོག་ཅིག་ཤེས་ཡག་ཅིག་ད་སྐད་ཆ་དྲི་ཡག་གོ་སྐབས་ཅིག་བྱས། གཉིས་པ་དེ་ཡིན་ན་ཕ་གིའི་ཡ་ཧོབ་ཏེ་ག་ལ་མི་དེ་གས་ཚང་མ་ལོག་མཉམ་དུ་ཡར་ལངས་བྱས་སྐད་ཆ་བཤད། ད་ཕན་ཚུན་སྐྱོན་བརྗོད་བྱེད་རེས་དང་འདི་འདྲས་ཡོང་དུས་ཙམ་པ་ཡོང་པའི་སྐབས་དེ་མི་དེའི་གཤིས་རྒྱུད་ག་འདྲས་ཡོད་མེད། དངོས་གནས་ཅིག་ཛ་དྲག་འདི་གནས་ཚུལ་བྱུང་དུས་ཅིག་མི་རླུང་ཞེ་པོ་ལངས་མཁན་དེ་རེད་འདུག་མི་འདུག། མི་གཤིས་རྒྱུད་དེ་ཡིན་ན་ནམ་རྒྱུན་མི་གཅིག་གཅིག་གཅིག་པོ་ལ་ཡ་བཅར་འདྲི་ཞུས་པ་དང་མ་འདྲ། གང་ག་ཡི་གེ་མཉམ་དུ་ལངས་སྐབས་མཚམས་སྐབས་མཚམས་ལམ་སང་བཤད་དགོས་ཀྱི་ཡོད་ཙང་། ད་མི་དེ་ག་ཚོད་རེད། ཅིག་འོས་མི་ཟེར་མཁན་དེ་ལ་འོས་ཤོག་གཡུག་པ། འོས་ཤོག་གཡུག་མཁན་ཚོས་མི་དེ་ངོ་ཤེས་པ་ནང་བཞིན་ཅིག་དགོས་ཀྱི་རེད། དེ་ངོ་ཤེས་ཡག་གི་ཡིན་ན་གོ་སྐབས་གལ་ཆེན་པོ་ཅིག་རེད་འདུག་ཨ། ད་ཡིན་ན་ལས་ཁ་ཤས་ཀྱིས་ཡང་སྐྱོན་བརྗོད་བྱེད་མཁན་མང་པོ་རེད། ད་དེ་ཚོ་སྔ་མོ་ཡིན་ན་སྔ་མོ་ཡིན་ན་དེ་ཡོད་མ་རེད། ད་དེང་སང་ཡིན་ན་གང་ག་ལོག་ཅིག་གི་བརྙན་འཕྲིན་མདུན་ཐོན་བྱས་ཡིན་ན་ག་ཚོད་རེད། གང་རྫིག་རྫིག་དང་ཁ་རྒྱག་པོ་བཤད་ཡག་གི་འདི་འགྲན་བསྡུར་བཟོ་འདྲ་ཆགས་འགྲོ་གི་འདུག་ཅེས་ཟེར་མཁན་མང་པོ་ཡོད་རེད། དེ་ཚོ་ལ་རྒྱུ་མཚན་མེད་པས་མ་རེད་བསམ་གྱི་འདུག། རེད་རེད། ད་བུ་ཆུང་ལགས། ད་དེ་བདུན་ཕྲག་རྗེས་མ་གི་གཟའ་མིག་དམར་ཉི་མ་ད་ནིའུ་ཧེམ་པ་ཤར་ནང་གི་ད་འོས་བསྡུ་ཆེན་མོ་རེད། དེ་ཡང་ཅིག་དམིགས་བསལ་གྱི་གནད་འགག་ཅིག་ཡ་བརྩི་གི་འདུག་བ། ད་ག་རེ་ཡིན་ན། ད་ནིའུ་ཧེམ་ཤར་དེ་ད་ཅི་ཨ་ཡོ་ཝ་འགྲེལ་བཤད་ཅིག་ཚེ་སྟོང་ཅན་ལ་སྐྱོན་གནང་སོང་། ནིའུ་ཧེམ་ཤར་སོགས་རེད། ཨ་རིའི་མངའ་སྡེ་ནང་ལ་ཅིག་མངའ་སྡེ་འདི་གི་ཅིག་མི་མང་གི་ལྟ་བ་སོགས་བརྩིས་པ་ཡིན་ན་ཏོག་ཙམ་མདུན་སྐྱོད་ཅན་ཟེར་དགོས་མ་རེད། གུ་ཡངས་ཅན། འདི་འདྲས་ཀྱི་དགོངས་དག་ཅིག་ཆགས་བསྡད་ཡོད། ད་འདི་ཡིན་དུས་དཔེར་ན་ད་ལྟ་དམངས་གཙོ་ཚོགས་པ་ལ་ཡིན་ན་ཕལ་ཆེར་བྷར་ནི་སན་ཌར་སི་གི་ངོས་ཕྱོགས་ཤོག་ཁག་ཤུགས་ཆེ་ཡིན་པའི་སྐོར་སོགས་ཆགས་བསྡད་ཡ་ཅིག་ཅིག་མིས་ཚོད་དཔག་བྱེད་དགོས། གང་ལྟར་འདི་ཡིན་པ་ཡིན་ན་ད་ལྟ་ཡང་དམངས་གཙོ་ཚོགས་པའི་གི་ཚེ་སྲིད་འཛིན་འོས་མི་ཆགས་ས་རེད་བསམ་ཡ་འདིའི་ཐོག་ལ་ཡང་བསྐྱར་དྲི་བ་ཐོན་པ། དཔེར་ན་ཨ་ཡོ་ཝ་གི་ཧི་ལ་རི་ཀི་ལིན་ཊོན་རེད་བསམ་པ་སོགས་བྱུང་བ་འདི་ཡང་མེད་པ་ཆགས་བྱས། གང་ལྟར་འདི་འདྲས་ཡར་འགྲོ་ཡ་ཅིག་ཆགས་བསྡད་དགོས། ད་སྤྱི་མཐུན་ཚོགས་པ་ལས་ད་ནིའུ་ཧེམ་ཤར་ཁོ་རང་ཚོ་ངས་འདུག་ཚོད་དཔག་བྱེད་དུས་ཁྱོན་ཡོངས་ཀྱི་ཐེ་ཚོམ་རང་འདི་གནད་འགག་འགའ་ཤས་ཐོག་ལ་ཅིག་གནད་འགག་ཆགས་ཀྱི་ཡོད་དུས་ཁྱོན་ཡོངས་ཐོག་ལ་དེ་ཐེ་ཚོམ་རང་ཅིག་འགྲོ་གི་མ་རེད་བསམ་གྱི་འདུག། ཡིན་པས་ད་ཅི་གོང་བགྲོ་གླེང་ཐོག་ལ་ངས་ཅིག་ཞུས་པས་ན། བགྲོ་གླེང་ཐོག་ལ་སྤྱིར་བཏང་ལྟ་བའི་ཐོག་ནས་བགྲོ་གླེང་ཅིག་བྱས་ཅིག་རེད། བགྲོ་གླེང་རང་གོ་སྒྲིག་བྱས་ཏེ་ད་ལྟ་དཔེར་ན་ད་ལྟ་བགྲོ་གླེང་གོ་སྒྲིག་བྱས་པ་ཚང་མ་གསར་འགྱུར་བརྒྱུད་ལམ་ཁག་གིས་བྱེད་དགོས། རླུང་བརྙན་འཕྲིན་ཁང་དང་འབྲེལ་བ་ཡོད་པ་དེ་འདྲ་དང་གང་ལྟར་གང་ཡིན་ཟེར་ན། ད་ལྟའི་ཆ་ལ་ཚོགས་པ་གཉིས་ཀྱི་གཞུང་འབྲེལ་འོས་མི་མེད་པ་ཡིན། ད་ཟླ་བ་ཕལ་ཆེར་བདུན་པ་བརྒྱད་པ་ནས་ཅིག་གཞུང་འབྲེལ་འོས་མི་སླེབས་ཚར་དུས་གཞི་ནས་དེ་ཨ་རིའི་གཞུང་སྒྲིག་འཛུགས་རང་གིས་གཏན་འབེབས་བྱས་བྱས་ད་ནི་སྲིད་འཛིན་གྱི་འོས་མི་བར་དུ་ལ་ད་ཚོགས་པ་གཉིས་ཀྱི་འོས་མི་བར་དུ་ལ་ཅིག་བགྲོ་གླེང་བྱེད་ཡ་ཐེངས་གསུམ་དང་། ཡང་ཚོགས་པ་གཉིས་ཀྱི་སྲིད་འཛིན་གཞོན་པའི་འོས་མི་བྱེད་ཡ་བར་དུ་བགྲོ་གླེང་བྱས། ད་འདི་གཞུང་འབྲེལ་ཐོག་ནས་ཅིག་ཆགས་འགྲོ། རེད། ད་གཞུང་འབྲེལ་གྱི་འོས་མི་ལབ་དུས་ད་ད་ལོ་དབྱར་ཁ་ལ་ཚོགས་ཀྱི་ཡོད་རེད་བ། ཆབ་སྲིད་ཚོགས་པ་གཉིས་ཆ་གི་ཚོགས་འདུ་ཚོགས་འདུ་དེ་རེད། ད་ཅིག་ཆབ་སྲིད་ཚོགས་པ་རང་རང་གི་ངོས་ནས་སྲིད་འཛིན་གྱི་འོས་མི་སུ་ཡིན་པ་དང་སྲིད་འཛིན་གཞོན་པ་གི་འོས་མི་སུ་ཡིན་པ་ཚང་མ་དེ་ནས་གསལ་བསྒྲགས་བྱེད་ཀྱི་ཡོད་རེད་བ། གསལ་བསྒྲགས་བྱས་པ། བྱས་པའི་རྗེས་ལ་ད་གསལ་བསྒྲགས་བྱས་པ་ཟེར་ན་གསལ་བསྒྲགས་རང་ལ་ཟླ་བ་བདུན་པ་ལ་ད་ཁོང་ཚོ་གཉིས་ཚོགས་ཆེན་ཚུགས་པའི་སྐབས་ཆགས་དགོས། ད་རེད། དེའི་རྗེས་ལ་དཔེར་ན་ད་ལྟའི་བགྲོ་གླེང་འདི་ཚོ་ཟླ་བ་དགུ་པ་10་པ་དེ་འདྲར་བྱེད་དགོས། རེད། ཚེ་བརྟན་དབང་ཕྱུག་ལགས། དེ་ད་ག་རེ་ཆབ་སྲིད་ཚོགས་པ་གཉིས་ཀྱི་ཚོགས་འདུ་ཆེན་མོ་འདི་དཔེ་དམིགས་བསལ་ཆགས་ཀྱི་འདུག་ད་ནམ་རྒྱུན་ང་རང་གསར་འགྱུར་བརྒྱུད་ལམ་ཁག་གི་ག་དུས་ཡིན་ན་ར་དེ་ལ་ད་མི་མང་པོ་ཅིག་བཅར་ནས་དེ་ལ་ཅིག་དོ་སྣང་བྱེད་ཀྱི་ཡོད་པའི་སྐབས་དེ་འདྲ་ཞིག་རེད། ད་དེ་གི་སྐབས་དེ་ནས་ཚོགས་འདུ་དེ་ཚོགས་ཚར་བའི་རྗེས་སུ་ཡང་ཅིག་ད་སྲིད་འཛིན་འོས་བསྡུ་གི་རྣམ་པ་ལ་དེ་ཚོ་ཅིག་འགྱུར་འགྲོ་གི་འདུག་ད་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་མཉམ་རུབ་ཀྱི་སྒང་ནས་ལས་འགུལ་སྤེལ་གྱི་ཡོད་པ་དེ་འདྲ་ཆགས་འགྲོ་རེད། ད་ཅིག་གིས་ཁོ་ཚོ་ལོ་བཞི་བཞི་ནང་ལོགས་ལ་ཡང་སྲིད་དོན་ཚོགས་པ་ཆེན་པོ་གཉིས་དེ་གཉིས་གཉིས་ཀས་སོ་སོ་སོའི་སྲིད་དོན་ཚོགས་པའི་སྐུ་ཚབ་དེ་ག་རེ་འཐུས་མི་ཚོགས་ཆེན་ཚོགས་ཀྱི་རེད། ད་རྒྱ་ནག་ནང་བྱས་ནས་དམར་ཤོག་གི་འཐུས་མི་ཚོགས་ཆེན་ར། ད་ཡིན་ནའི་མ་འདྲ་ཞིག་རྒྱ་ནག་ནང་འཐུས་མི་ཚོགས་ཆེན་ཟེར་བ་ད་དམར་ཤོག་དེ་གང་ག་ལོག་བཙུགས་བྱས་ཁེ་ཁེ་རེད། ད་ཨ་མི་རི་ཀ་ནང་ད་རྦད་དེ་གཞས་བཏང་ཞེ་པོ་ཅིག་འཁྲུག་པོ་བཙུགས་འདུག་ད་གང་ལྟར་གཙོ་བོ་དེ་རེད། དེའི་ཚོགས་ཆེན་དེ་བརྒྱུད་བྱས་ཡིན་ན་ཨ་ནི་སྲིད་དོན་ཚོགས་པ་འདིའི་ད་འོས་མི་སུ་ཡིན་མིན་དེ་གཏན་འཁེལ་དགོས་རེད། ད་འོས་མི་གཏན་འཁེལ་བའི་རྗེས་ལ་ཡ་དེ་བར་དུ་བས་ཚོགས་ཆེན་དེ་མ་ཚོགས་བར་དུ་ད་ཁོ་རང་ཚོ་སྲིད་དོན་ཚོགས་པའི་ནང་ཁུལ་ལ་ཡ་འོས་མི་མ་འདྲ་བར་དུ་ལ་འགྲན་བསྡུར་བྱེད་དུས་ད་ཁོ་རང་ཚོ་ནང་ལོགས་ལ་ཡ་ཕར་ཚུར་རྩོད་པ་བརྒྱབ་བྱས་བསྡད་བསྡད་དགོས་རེད། ད་དེའི་ཉེན་ཁ་དེ་ཐག་ཆོད་པའི་རྗེས་ལ་ཡིན་ན་དེ་ནས་བཟུང་བྱས་ཡིན་ན་ད་སྲིད་དོན་ཚོགས་པའི་ཁ་གཏད་སྲིད་དོན་ཚོགས་པ་དེ་དང་ཁ་གཏད་བཅག་དགོས་དུས་སྤྱིར་བཏང་བྱས་པ་ཡིན་ན་ད་རྟག་པར་དུ་ཡོང་མ་རེད། དེ་ལས་སྲིད་དོན་ཚོགས་པ་འདིའི་ནང་ལོགས་ལ་ཡ་ད་རྒྱབ་སྐྱོར་བྱེད་མཁན་མི་མང་ཆེ་གཅིག་གིས་ཡིན་ན་སོ་སོས་ཡིན་ན་ད་སྲིད་དོན་ཚོགས་པ་འདི་གཏན་འཁེལ་བའི་འོས་མི་དེ་ལ་རྒྱབ་སྐྱོར་བྱས་བྱས་ད་ག་སོ་རེ་གཅིག་གི་ནང་ཁུལ་གྱི་ཨ་ནི་སྐྱོན་བརྗོད་བྱེད་ཡ་དང་གཅིག་བྱེད་ཡ་དེ་འདི་ཧ་ལམ་མེད་པར་ཆགས་འདུག་ད་ཡིན་ནའི་སྲིད་དོན་ཚོགས་པ་ཕར་ཚུར་སྐྱོན་བརྗོད་བྱས་ཏེ་ཡིན་ན་འགོ་བཙུགས་བྱས་ད་སྲིད་འཛིན་གྱི་དངོས་གནས་ཀྱི་འོས་བསྡུ་ག་སོ་རེ་འོས་འདེམས་ཀྱི་ལས་འགུལ་ད་འགོ་བཙུགས་པའི་བཟོ་ཅིག་རེད། ད་དཔེར་ན་དེ་རག་བར་དུ་ཅིག་ད་སྔོན་འགྲོའི་འོས་བསྡུ་འདི་ལ་ཆབ་སྲིད་ཚོགས་པ་གཅིག་གི་ནང་གི་སྲིད་འཛིན་གྱི་འོས་མི་དེ་ཡར་ཐོན་རག་བར་དུ་མི་མང་པོ་ཅིག་གིས་ད་རྩོད་བསྡུར་དང་བགྲོ་གླེང་བྱེད་ཀྱི་ཡོད་ཙང་ད་ཁོ་རང་ཚོ་བར་ན་ཅིག་འགལ་བ་ཆེན་པོ་ཅིག་ད་བཞག་བཞག་ཡོད་ཀྱི་རེད། ད་འགལ་བ་དེ་ཚོ་འདུམ་འགྲིག་བྱ་ཡའི་སྒང་ལ་ཡང་ཨ་རིའི་ནང་ན་ཡང་ཅིག་དམིགས་བསལ་གྱི་ཁྱད་ཆོས་ཅིག་འདུག་བ་གོ། ད་རེད་ཤག་ད་སྤྱིར་བཏང་བྱས་པ་ཡིན་ན་ཅིག་གིས་འདི་ངས་ལས་ད་ལྟ་བར་དུ་ད་ལོ་ཧ་ལམ་ལོ་གཅིག་ཕྱེད་ཀ་ཙམ་རིང་ག་ཡ་སྲིད་དོན་ཚོགས་པའི་ནང་ཁུལ་ལ་ཡ་ལས་ཁོ་རང་ཚོ་ཕར་ཚུར་འགྲན་རྩོད་བྱེད་དུས་ད་འགྲན་རྩོད་བྱེད་དུས་ད་ཕར་ཚུར་སྐྱོན་བརྗོད་བྱེད་རེས་ཞེ་པོ་བྱེད་དགོས་རེད་བ། ད་འཐུས་མི་ཚོགས་ཆེན་ཚོགས་པའི་ཉིན་ཁ་དེ་ད་གཅིག་གཏན་འཁེལ་གྱི་རེད། སུར་གཏན་འཁེལ་ཡོད་ནའི་སྤྱིར་བཏང་བྱས་པ་ཡིན་ན་ད་གཏན་འཁེལ་བ་འདི་ལ་ཡ་ཡིན་ན་ཨ་ནི་དེ་སྔོན་ལ་ཡ་ཁོ་རང་དང་ཁ་གཏད་དང་འགྲན་བསྡུར་བྱེད་མཁན་གྱི་འོས་མི་དེ་གའི་ཚང་མ་ལོག་གི་ཡིན་ན་ད་སེམས་ནང་ལོགས་དངོས་གནས་ག་རེ་བསམ་གྱི་ཡོད་ནའི་མེད་ནའི་ཁ་ཐོག་ནས་ཡིན་ན་སྤྱིར་བཏང་བྱས་ན་རྒྱབ་སྐྱོར་ཡོང་གི་རེད། རྒྱབ་སྐྱོར་བྱེད་ཀྱི་རེད། ད་ཡིན་ན་ཡང་ཅིག་མཚམས་མཚམས་སྲིད་དོན་ཚོགས་པའི་ནང་ཁུལ་ལ་ཡ་ཞེ་པོ་ཅིག་རྩོད་གླེང་ཆེན་པོ་བྱུང་བ་ཡིན་ན་ཨ་ནི་དེའི་ག་ཚོད་རེད་ཅིག་སེམས་ནང་ལོགས་ཀྱི་ཅིག་མ་དགའ་ཅིག་ཡོད་རེད་པ། དེ་ད་དུང་ཅིག་གཙང་མ་རེ་བྱེད་པའི་ཆ་ཚང་རེ་ཞིག་བཏང་སྲིད་མ་ཐུབ་ཅིག་བྱས་ཡང་མུ་མཐུད་གནས་པའི་འདི་གནས་ཚུལ་འདི་ཡང་ལོ་རྒྱུས་ཐོག་ལ་ཐེངས་མང་པོ་བྱུང་མྱོང་ཤག་རེད། ལགས་སོ། བུ་ཆུང་ལགས། ད་མི་མང་གི་ངོས་ནས་ད་འོས་བསྡུ་ད་སྔོན་འགྲོའི་འོས་བསྡུ་ནང་འདི་འདྲ་སྐབས་འདི་ལ་ཡང་མང་ཚོགས་ཀྱི་བར་ན་ཅིག་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་པ་ལྟ་བ་མི་འདྲ་བ་མང་པོ་ཅིག་ཡོང་གི་ཡོད་ཙང་ད་མཐའ་མ་དེ་ལ་ཅིག་སོ་སོ་གི་སྲིད་འཛིན་གྱི་འོས་མི་གཅིག་ཆགས་པའི་སྐབས་དེ་ལ་ད་ག་རེ་ཁོ་རང་ཚོའི་བར་གྱི་ཅིག་ཁྱད་པར་དེ་ཚོ་ཅིག་འདུམ་འགྲིག་བྱ་ཡ་དང་སོ་སོའི་ཐག་ཉེ་རུ་བཏང་ཡ་གི་དེ་གི་སྒང་ལ་ད་དམིགས་བསལ་གྱི་ཐབས་ལམ་ག་རེ་ག་རེ་བྱེད་པ་ཞིག་གཏོང་གི་ཡོད་ན། ད་ཐབས་ལམ་ཟེར་ན་གཅིག་ད་ལྟ་ཨ་མི་རི་ཀ་ཆ་བཞག་པ་ཡིན་ན་དམངས་གཙོ་ཆ་ནས་ལོ་ག་ལ་གང་འཚམ་ཅིག་འགྲོ་གི་ཡོད་རེད། མང་ཚོགས་ཀྱི་ཤེས་ཡོན་དེ་ཅིག་གནས་སྟངས་དེ་ག་ལ་གང་འཚམ་ཡོད་དུས། འོས་བསྡུ་གི་ལས་རིམ་པའི་སྐབས་གོང་དང་རིམ་པའི་སྐབས་འཐབ་རྩོད་གནང་པའི་སྐབས་ལ་ཅིག་ཕར་ཚུར་བཤད་རེས་ཞེ་པོ་ཅིག་བརྩད་གནང་པ་ཡིན་ནའི་འདིའི་གནས་སྟངས་དེ་སྒྲོམ་གཞི་གཅིག་གི་འོག་ཚུགས་ཐུབ་ཡ་གི་ནུས་པ་དེ་ག་ལ་གང་འཚམ་ཡོད་རེད། ད་ཡང་སྤྱི་ཚོགས་གཞན་པ་དཔེར་ན་ང་ཚོའི་བོད་པའི་སྤྱི་ཚོགས་སོགས་རེད་ནི་གསར་པ་རེད་མང་གཙོ། དེ་ཡིན་དུས་ཅིག་ལྟ་བའི་ཐོག་ལ་མ་མཐུན་པ་དེ་ཟེར་ནས་རེད། གནད་དོན་ཐོག་ལ་མ་མཐུན་པ་དེ་ཡང་སྒེར་འཁྱེར་འགྲོ་ཡ་གི་ཅིག་ཉེན་ཁ་ག་ལ་གང་འཚམ་ཅིག་ལས་དེ། ད་ལྟ་ཨ་མི་རི་ཀ་ནང་ལ་དེ་ཡོང་ཕྱོགས་གཅིག་ནས་མི་འབོར་དེ་གྲངས་འབོར་ག་ལ་གང་འཚམ་ཆེན་པོ་ཡོད་དུས་ད་དེ་གས་ཁོ་རང་ཅིག་ཐིམ་འགྲོ། གཉིས་པ་དེ་ལ་འོས་མི་ཆགས་ཚར་ད་ལྟ་གསུངས་པ་ནང་བཞིན་འོས་མི་ཚོགས་པ་གཅིག་འོས་མི་ཆགས་ཚར་བས་ན་ཚོགས་པ་དེ་ཐོབ་ཡ་ལ་མང་ཚོགས་ཚང་མས་ཀྱི་ཤུགས་རྒྱག་ཡ་གི་འདི་ཁོ་རང་ཚོས་གཙོ་བོ་འཛིན་དགོས། སོ་སོའི་འདོད་པ་ཆ་ཚང་ཡོད་ནའི་མེད་ནའི། འདི་ཡིན་དུས་འདི་གི་བསམ་བློ་དེ་གི་ཕལ་ཆེར་ཁྱད་པར་གཅིག་རེད། བཟོ་གི་རེད་བསམ་གྱི་འདུག་ད་གནས་སྟངས་ཀྱི་ཐད་ནས་མ་འདྲ་ས་མང་པོ་ཞིག་འདུག་ར། ཡིན་ན་ཡང་ཅིག་བོད་ཀྱི་སྤྱི་ཚོགས་ནང་ལ་མཚོན་ན་ཅིག་ཨ་རི་འདི་ནང་གི་ཅིག་ལག་ཆ་ལེན་ཐུབ་ཡ་ག་རེ་ག་རེ་ཞིག་མཐོང་གི་ཡོད། ད་བསླབ་བྱ་ལེན་ཐུབ་ཡ་གཅིག་ད། གཅིག་ནས་དམངས་གཙོའི་ལམ་ལུགས་ཐོག་ལ་ལྟ་བའི་ཐོག་ཡིན་ནའི་རེད། གནད་དོན་ཐོག་ལ་ཅིག་བསམ་ཚུལ་མ་མཐུན་པ་ཡིན་པ་ཡིན་ནའི་འདི་ཅིག་ང་ཚོས་ད་མང་ཚོགས་འོས་འཕེན་མཁན་སོགས་རེད་ཅིག་མིན་སོ་སོ་སྒེར་གྱི་ཕར་ཚུར་ཅིག་ཁེ་མ་ཐུབ་པའི་གཙོ་བོ་བྱེད་དགོས་ཀྱི་ཡོད་པ་གཅིག་དང་། གཉིས་པ་ནས་གལ་ཏེ་ཆབ་སྲིད་ཀྱི་ལམ་ལུགས་འདི་ཡག་པོ་བྱས་པ་ཡིན་ན་ཆབ་སྲིད་ལམ་ལུགས་འདི་འཚར་ལོངས་བྱེད་ས་ཁོར་ཡུག་གི་རིག་གཞུང་དང་དེ་སྤྱི་ཚོགས་འབྱོར་དེའི་གནས་སྟངས་འདི་ལ་བསྟུན་པ་ཅིག་ང་ཚོས་བཟོ་ཐུབ་ཡ་དེ་ གི་རེད་བསམ། དཔེར་ན་ཨ་མི་རི་ཀའི་ལམ་ལུགས་དེ་ཡུ་རོབ་ནང་ལ་དམངས་གཙོ་རྒྱལ་ཁབ་མང་པོ་ཡོད་རེད་དེ་ཕར་ཁྱེར་ཕྱིན་པ་ཡིན་ན་ཏག་ཏག་རན་གི་མ་རེད། རེད། ད་དེ་ཡིན་དུས་དེ་ང་ཚོས་ད་བོད་པའི་སྤྱི་ཚོགས་ནང་ལ་ཅིག་གི་དམངས་གཙོའི་འགྲོ་ལུགས་དེ་ང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་གནས་སྟངས་དང་རན་པ་ཅིག་བཟོ་ཐུབ་ཡ་ད་ང་ཚོ་གི་མི་མང་ཚོ་གི་འབད་བརྩོན་གནང་དགོས་རེད། རེད། ཚེ་ཐང་ཞུ་ལ་ཐ་མ་ད། ངས་འདི་བསམ་གྱི་འདུག་དམངས་གཙོ་ཟེར་ཙམ་པ་ང་ཚོས་རྒྱུན་དུ་ཁུར་ནས་བོད་པ་ཚོའི་བསམ་བློའི་ནང་ལོགས་ལ་ཡང་དམངས་གཙོ་ཟེར་དུས་ཞེ་པོ་ཅིག་ཡག་པོ་དང་འདི་བསམ་དང་དམངས་གཙོ་ཟེར་དུས་ཙམ་པ་ངས་མ་བཤད་སྲོལ་ཅིག་ཡོད་རེད། འདི་ལམ་ལུགས་ཡག་ཤོས་ལམ་ལུགས་སྡུག་ཅག་ཞེ་པོ་ཅིག་རེད། ཡིན་ནའི་ད་ལྟ་ལམ་ལུགས་གཞན་པ་དེ་ཚོ་ལས་ཏོག་ཙམ་ཡག་ག་ཡོད་རེད་ཟེར་གྱི་རེད། དམངས་གཙོ་ལ་ཡང་རྒྱལ་ཞེ་དྲག་ཡོད་རེད། སྐྱོན་ཞེ་དྲག་ཡོད་རེད། བྱས་ཙང་ཅིག་ང་ཚོ་བོད་པ་ཚོ་སློབ་སྦྱོང་བྱེད་ཀྱི་ན་ཨ་མི་རི་ཀའི་སུམ་ཅུ་ད་དམངས་གཙོ་རྒྱལ་ཁབ་ཆེ་ཤོས་དང་རྙིང་ཤོས་ཡིན་ཟེར་གྱི་ཡོད་རེད། སློབ་སྦྱོང་བྱེད་ཡག་གི་ཞེ་དྲག་ཡོད་རེད། བྱེད་མ་དགོས་ཡག་དེ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཚང་མ་ལོག་ཅིག་གི་འདྲ་པོ་འཁྲབ་ཀྱི་བསྡད་པ་ཡིན་ན་ལྷག་པར་དུ་ཡིན་ན་ད་ང་རང་ཚོ་ཨ་འདི་དམངས་གཙོ་བྱེད་ས་དེ་ཡིན་ན་བོད་ནང་ལོགས་མ་རེད། ཅིག་བཙན་བྱོལ་སྤྱི་ཚོགས་ནང་རེད། ཅིག་ཨ་འདི་བརྡབ་གསིག་ཆེན་པོ་ཞེ་དྲག་རེད། དམངས་གཙོ་ཟེར་དེ་འདི་འོས་འདེམས་བྱེད་པའི་སྐབས་ལ་ཡ། བྱས་ཙང་བརྡབ་གསིག་དེ་གས་དེ་ད་མི་ཨ་མི་རི་ཀའི་སུམ་དེ་ཁོ་འཁྱོག་གི་རེད། བོད་པའི་བཙན་བྱོལ་སྤྱི་ཚོགས་འཁྱོག་གི་རེད་མ་རེད། དེ་ཚོ་གང་ལོ་བསམ་བཏང་དགོས་ཅེས་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ་ལགས། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བུ་ཆུང་ཚེ་དབྱངས་ལགས་དང་ཨ་རིའི་རླུང་འཕྲིན་ཁང་གི་ཚེ་བརྟན་དབང་ཕྱུག་ལགས་རྣམ་གཉིས། རྣམ་པ་གཉིས་ཀ་དེ་རིང་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ་ལགས་སོ། ད་དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ད་ཨ་རིའི་རླུང་འཕྲིན་ཁང་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མི་གཉིས་ལ་བཅར་འདྲི་རིམ་པར་ཞུ་རྒྱུའི་ཁོངས་སུ་ད་བོད་ནང་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་རང་གི་ལོ་རྒྱུས་ངོ་སྤྲོད་དང་འབྲེལ་བའི་དམིགས་བསལ་གྱི་བཅར་འདྲི་ཞུ་རྒྱུ་ཡིན་པས། ད་ང་རང་ཚོ་ལྟ་མཁན་རྣམ་པ་གིས་དུས་ཚོད་ལྟར་གཟིགས་པར་ཞུ། ཐུགས་རྗེ་ཆེ། བཀའ་དྲིན་ཆེ།